ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སློབ་ཕྱིར། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སློབ་ཕྱིར། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སློབ་ཕྱིར། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱུན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ། ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་སེམས་བསྐྱེད་བཟང་པོའི་སྒོ་ནས་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་གཤམ་སྟོད་བར་གསུམ། དེ་ན་གཙོ་བོ་ནུབ་ར་ནང་ཟངས་དཀར། དེ་ན་ཡང་ང་དང་ལ་དྭགས་སི་ཁྱིམ་མཚེས་ཀུན་ལ་ཡོད་མཁན་ནི་ཡུལ་ཚང་མའི་ནང་ཡོད་མཁན་ནི་ཡུལ་མི་ཀ་བོ་ལ་དྭགས་པའི་སྐད་མཁྱེན་མཁན་ཚང་མ་ལ། དེ་ནས་ཚང་མའི་སང་ལ་ང་ཡ་ནང་པའི་ཆོས་སྐུལ་ཚོགས་པའི་ཚོགས་མི་ཚང་མའི་ཕྱོགས་ནས་བཀྲ་ཤིས་བདེ་ལེགས་དང་མཉམ་པོ། དེ་ནས་ཉེ་ཞ་ཚང་མ་འཇུ་ལེ་ཞུན། དེ་ནས་ག་ཟུག་གི་འདི་ལན་ང་དང་ཤ་ཆེ་ཅན་ནས་ཆོས་པ་གི་དེ་ན་གུ་རུ་རིན་པོ་ཆེའི་རྣམ་ཐར་རེ་སྐོར་ཅིག་ཡིན་ནོག། ཡིན་ན་ཟུག་གི་ཉེ་ཞ་འོང་ལ་གུ་རུ་རིན་པོ་ཆེའི་རྣམ་ཐར་པོ་མ་སྔན་མ་ན་མང་པོ་ཚང་མའི་ཁེ་དེ་ན་ཐོས་བསམ་མཛད་ཚར་ཡིན་ནོག། ཡིན་ན་ཡང་ང་དང་ཚོད་ཀ་ལ་ཡང་ལོ་མང་པོ་སོང་ཚར་རེ་སྟིང་ན་ཡ་དེ་ན་ཚོ་ང་དང་ཡང་ཟང་ང་ཟིང་ངི་ཧ་ལང་ཧི་ལིང་སེ་ནང་ང་བརྗེད་དེ་ཆ་ཅེས་དེ་ཟུག་མང་པོ་ཡོད་པ་སང་། དེ་ན་ཡང་འདི་ལན་པོ་གུ་རུ་རིན་པོ་ཆེ་རྣམ་ཐར་པོ་ང་དང་ལན་ཅིག་ཡང་བསྐྱར་མགོ་ནས་ཚང་མས་ཁྱེད་དེ་ན་དེ་བས་ཁོ་ཐོས་བསམ་ཅོ་ཅེས་སི་སྐབས་ཤིག་ལེན་ན་ན་མཉམ་པོ་དེ་ནས་དེ་བོ་མ་བདེན་པ་རང་མ་རྒྱལ་ལ་ཞིག་ཡིན་ནོག་བསམ་མ་རག། ཁག་ཆེ་ཤོས་པོ་ཡི་བོ་ཁྱེད་དེ་ན་ཉེ་ཞ་མི་མང་སྐུ་ནས་མ་མདོ་དོན་ཆེན་མོ་ཞིག་ཡིན་ནོག་ཧ་ལ་ལེ། ཀ་བོ་གུ་རུ་རིན་པོ་ཆེ་རྣམ་ཐར་རེ་སྐོར་ལ་དེ་ནས་མ་ནས་ང་ཞ་ཉན་ཅེས་ལ་མ་དུས་ཡུན་རིང་མོའི་ནས་ཕན་ལ་བདེན་པའི་རང་མ་ནས་སེམས་མེད་ན་བོར་རེ་ཡོད་དེ་ནོག། རེ་བ་ཆེན་མོ་ཞིག་ཡིན་ནོག། སྐྱོད་པ་སང་ན་ད་རྣམ་ཐར་ཀུན་ཡིན་ན་ཟུག་གི་ང་དང་མཇལ་དགོས་ཤེས་ཅན་མ་ཁག་ཆེན་མོ་ཡིན་ཀྱག། ཅི་ཡ་ཞུ་ན་རྣམ་ཐར་ཙམ་ཞིག་ང་དང་མཇལ་ཐུབ་པའི་དེ་ཙམ་ཞིག་གི་རང་ངི་སེམས་མེད་ནང་ང་དད་པ་སྐྱེད་ཀྱག། དེ་ཙམ་ཞིག་གི་རང་ཡིན་ན་ཀ་བོ་ཁྱེད་ན་བསམ་པ་བོ་དགེ་བའི་ཕྱོགས་ལ་གོམ་པ་སྤོ་བ་ཉན་ན་ཀྱག་དེ་བོ་སོང་པ་སང་ན་ང་ཏང་ཆོས་ཉམས་ལེན་ཅོ་ཅེས་སི་ཚིར་ཀ་བའི་ནང་མ་ཚིར་ཀ་མང་པོ་ཞིག་ཡོད་པ་སང་ཚིར་ཀ་གཅིག་གཅིག་ཁྱེད་དེ་ན་རྣམ་ཐར་རེ་ཐོག་པའི་ཁ་བསམ་པ་བཏང་སྟེ་ཡང་དེ་བའི་ཁ་ནས་ཆོས་སི་ཁ་གོམ་པ་སྤོ་ཉན་ན་ཀྱག་ལ། ཆོས་སི་ནང་ང་ལས་སླ་མོ་ཞིག་མ་ནས་ཡོང་བ་མེད་ཀྱག་དེ་ན་དཀའ་ངལ་བར་དོ་ནགས་སུ་མང་པོ་ཞིག་མཐོང་ན་མཉམ་པོ་དེ་ཚང་མ་གདོང་ལེན་ཅོ་ཅེས་པོའང་རྣམ་ཐར་རེ་ཀུན་ལ་ང་ཏང་ཐོས་བསམ་ཅོ་སེ། རྣམ་ཐར་རེ་ཀུན་ལ་ཡིད་དུ་ཅོ་སེ། དེ་བའི་ཁ་ནས་རང་སེམས་ནང་སྤོབས་པ་སླེབས་པ་ཀྱག་རང་སེམས་ནང་དད་པ་སླེབས་པ་ཀྱག་ཧ་ལ། དེ་བོ་སྐད་པ་ས་ནི་རྣམ་ཐར་ཀུན་མ་ཁག་ཆེན་མོ་ཡིན་ཀྱག་ད་དེ་བོ་མ་ཚད་པའི་ང་ཏི་ལ་དྭགས་སོགས་སི་སྤྱི་ཚོགས་སི་ནང་ང་ཡིན་འགྲོ་དམིགས་བསལ་ལས་ང་ཏང་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་དང་འབྲེལ་ཏེ་ང་ཏང་མི་ཚེ་ནང་ང་མ་ཆོས་སི་བཀའ་དྲིན་ཆེན་མོ་ཞིག་ཏན་ཏན་ལ་ཡོད་དེ་ནོག་ག་ཟུག་གི་ཞུ་ཡོད་ན་ཁྱེད་དེ་ན་ང་ཏི་ལ་དྭགས་སྤྱི་ཚོགས་ཀུན་ནས་ནང་ང་བླ་མ་མཁས་པ་སྐྱེས་ཆེན་དམ་པ་མང་པོ་ཕེབས་པ་མཛད་དེ། དབང་མང་པོ་སལ་ལ་མཛད་ཀྱག་ལུང་མང་པོ་སལ་ལ་མཛད་ཀྱག་ཁྲིད་མང་པོ་སལ་ལ་མཛད་ཀྱག་དེ་བོ་ནང་དེ་ནས་ག་ཟུག་ང་ཏང་གུ་རུ་རིན་པོ་ཆེ་ཡི་དེ་ནས་དབང་ལུང་ཁྲིད་མང་པོ་ཞིག་ག་འབྲེལ་ཡོད་མཁན་ཞིག་ཏན་ཏན་ལ་ཡོད་དེ་ནོག་དེ་བོ་མ་ཚད་པའི་ང་ཏང་དམིགས་བསལ་ལས་ལ་དྭགས་ཀུན་ནས་སྤྱི་ཚོགས་ཀུན་ནས་ནང་གུ་རུ་རིན་པོ་ཆེ་ཡི་དེ་ནས་ང་ཏང་ད་ཐུགས་དམ་ཡང་ན་དེ་ནས་གུ་རུ་རིན་པོ་ཆེ་དམིགས་བསལ་ལ་གསུང་བ་མཛད་མཁན་ནི་གསུང་ཆོས་ཀུན་ཉམས་ལེན་མཛད་མཁན་མ་མང་པོ་ཡོད་དེ་ནོག་ག་ཟུག་ང་ཏང་མི་རང་གསོན་པོ་འདུག་པའི་གནས་སྐབས་པའི་ནང་ང་སྐུ་རིམ་ཅོ་ཅེས་ཅན་སྐུ་རིམ་མང་པོ་གུ་རུ་རིན་པོ་ཆེ་གསུང་བ་མཛད་མཁན་ནི་གསུང་ནང་འབྲེལ་ཡོད་མཁན་ནི་སྐུ་རིམ་མང་པོ་ཡོད་དེ་ནོག་དེ་བོ་མ་ཚད་པའི་མི་ཤི་སྟེ་སྟེང་ནས་ཤི་ཆོག་བཏང་ཅེས་ཅན་ཅིག་ཙོགས་ཤིག་ཡིན་ན་ཡང་གུ་རུ་རིན་པོ་ཆེ་ང་ཏང་གསུང་ནང་འབྲེལ་ཡོད་མཁན་ནི་ལྷ་མང་པོ་ང་ཏང་ཤི་ཆོག་ཟེར་ནའང་སལ་ལ་མཛད་མཁན་མང་པོ་ཡོད་དེ་ནོག་སྐྱོད་པ་ས་ན་ང་ཏང་གུ་རུ་རིན་པོ་ཆེ་བདེན་པའི་རང་མ་ཆོས་འབྲེལ་ཅན་ནི་ཡུལ་ཅིག་ཡིན་ནོག་ཆོས་འབྲེལ་ཅན་ནི་མི་ཞིག་གྱུར་ཡོད་དེ་ནོག་དེ་བོ་སོང་པ་ས་ན་དབྱེ་བའི་ནང་ང་ང་ཏང་རང་ཙ་པིག་ཞིག་རྒྱུས་ཆ་ཐུབ་ན་ཧ་གོ་ཐུབ་ན། དེ་ནི་དེ་བའི་ཁ་ནས་བདེན་པའི་རང་ང་ཏང་ཡང་དད་པ་འཕེལ་ཅེས། དེ་བའི་ཁ་ནས་ཡིད་ཆེས་སླེབས་ཅེས། དེ་བའི་ཁ་ནས་སེམས་ནང་ང་བདེན་པའི་རང་ང་ཏང་མ་ནས་དགོས་པ་དང་རྒྱུ་མཚན་ཡོད་མཁན་ཅིག་ཧ་གོ་སྟེ་དེ་བའི་ཁ་ནས་ང་ཏང་ཡང་དགེ་བ་མང་པོ་ཞིག་བསགས་ཅེས་ཅན་ལ་ཏན་ཏན་ལ་ཕན་ཐོགས་སླེབས་ཅེས་ཅན་ཡོད་དེ་ནོག་ཧ་ལ་ལེ། དེ་བོ་སོང་པ་ས་ནས་ལ་དྭགས་སི་སྤྱི་ཚོགས་སུ་ཀུན་ནས་ནང་ང་གུ་རུ་རིན་པོ་ཆེའི་སྐུ་བརྙན་མ་ཆེན་མོ་ཆེན་མོ་མང་པོ་བཞེངས་ནོག་སོང་པ་ས་ནས་དག་སའི་སོ་མ་སྐུ་བརྙན་བཞེངས་མཁན་གཅིག་པོ་མིན་པ་ལ། བུད་ཚར་མཁན་ནི་ལོ་མ་ནི་ང་ཏང་སྟོང་སྟོང་ཧ་ལམ་སོང་སྟེ་མཁན་ནི་ལོ་མང་པོའི་ནང་སྔན་ལ་བཞེངས་མཁན་ནི་གུ་རུ་རིན་པོ་ཆེའི་སྐུ་བརྙན་མང་པོ་ང་ཏང་དགོན་པ་ལྷ་ཁང་རྙིང་པ་ཀུན་ནས་ནང་མཇལ་རྒྱུ་ཡོད་དེ་ནོག་སོང་པ་ས་ནས་ངེད་ཅག་འོ་ན་དེ་ཙོགས་གུ་རུ་རིན་པོ་ཆེའི་སྐུ་བརྙན་ཆེན་མོ་རིགས་མཇལ་ལ་ན་མཉམ་པོ། གུ་རུ་རིན་པོ་ཆེ་ག་ཟུག་ཞིག་གི་མཇལ་ལ་ནང་གུ་རུ་རིན་པོ་ཆེ་བཞེངས་ཏེ་ཡོད་མཁན་ཡིན་འགྲོ། བཞུགས་ཏེ་ཡོད་མཁན་ཡིན་འགྲོ། ཁྲོ་བོའི་ཚུལ་ལ་ཡོད་མཁན་ཡིན་འགྲོ། ཞི་བའི་ཚུལ་ལ་ཡོད་མཁན་ཡིན་འགྲོ། ཡ་དེ་ནི་ང་ཏང་ག་ཟུག་ཞིག་གི་ཚུལ་ཅིག་ག་གུ་རུ་རིན་པོ་ཆེ་ཞིག་གི་བཞུགས་ཏེ་ཡོད་ན་ཡང་ངེད་ཅག་སེམས་མི་ནང་ང་གུ་རུ་རིན་པོ་ཆེ་རྣམ་ཐར་བོ་གལ་ཏེ་སྐད་མང་ཉུང་ཅིག་ཐུགས་ཡིད་ལ་ཡོད་ན་དེ་བོ་དྲན་ཏེ་སྒོམ་རྒྱབ་པ་ཉན་ཅེས་ཡོད་དེ་ནོག་དེ་བོ་དྲན་ཏེ་གུ་རུ་རིན་པོ་ཆེ་བཀའ་དྲིན་དྲན་ཅེས་ཡོད་དེ་ནོག་དེ་བོ་བརྒྱུད་དེ་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཅེས་ཡོད་དེ་ནོག་དེ་བོ་བརྒྱུད་དེ་གུ་རུ་རིན་པོ་ཆེ་དད་པ་འཕེལ་ཅེས་ཅན་ཡོད་དེ་ནོག་དེ་སོང་པ་སང་ནས་ཡུམ་མ་བདེན་པ་རང་ང་ཏང་སྤྱི་ཚོགས་ནང་འབྲེལ་ཏེ་མ་ཁག་ཆེན་མོ་ཞིག་ཡིན་ཅེས་འདུག་བསམ་མ་རག་དེ་བོ་སོང་པ་སང་ནས་ང་ཏང་ཡིན་ད་གུ་རུ་རིན་པོ་ཆེ་ཁྱེར་ཏེ་ན་དེ་ནས་ལྷ་ཚང་མའི་མ་ནས་ང་ཏང་ནུས་པ་ཚང་མ་འགྲུབ་སྟེ་ཡོད་མཁན་ནི་ལྷ། ལྷ་ཚང་མའི་དེ་ནས་ང་ཏང་འཕྲིན་ལས་ཚང་མ་མཉམ་པོ་ཡོད་མཁན་ནི་ལྷ། ལྷ་ཚང་མའི་ཁྱེར་ཏེ་ན་ཙམ་ཞིག་མཐུ་ཞིག་ཡོད། དེ་ཚང་མ་ལྷ་ཚང་མའི་བྱིན་རླབས་ཙམ་ཞིག་ཡོད། དེ་ཚང་མ་རང་བཞིན་ནི་ཁོ་རང་མཉམ་པོ་ཡོད་མཁན་ནི་ལྷ་ཞིག་གྱུར་ཡོད་ཀྱག་སོང་པ་སང་ན་དེ་ནས་གུ་རུ་རིན་པོ་ཆེ་ཡང་ང་ཏང་གསོལ་བ་སྨོན་ལམ་ཅི་ཞིག་བཏབ་པ་ཡོད་ན་ཡང་། དེ་བའི་ཁ་ནས་ཚེ་འདིའི་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཙམ་ཞིག་ཡོད་ནའང་དེ་ཚང་མ་ཐར་ར་མ་ཚད་པོ་ནས་ཚེ་ཕྱི་མའི་དོན་ལ་ཡང་གུ་རུ་རིན་པོ་ཆེ་གསོལ་བ་བཏབ་སྟེ་ང་ཏང་གུ་རུ་རིན་པོ་ཆེ་དད་པ་ཅོ་ཐུབ་ན་ཏན་ཏན་ལ་དེ་བའི་ཁ་ནས་ཉེ་ཞ་བྱིན་རླབས་དང་དངོས་གྲུབ་མི་ཐོབ་ཅེས་ལ་ཐེ་ཚོམ་མ་ནས་མེད་པ་ཡིན་ནོག་ཡིན་ན་ཡང་ང་ཏང་ཧ་གོ་དགོས་ཤེས་ཤིག་ནང་རྒྱུས་ཆ་དགོས་ཤེས་ཤིག་ཁག་ཆེན་མོ་དེ་བོ་ཡིན་ཀྱག་ཀ་བོ་ང་ཏང་ག་ཟུག་ལྷ་ཞིག་སྒྲུབ་པ་ཡོད་ནང་ལྷ་བའི་དེ་ན་ང་ཏང་རྣམ་ཐར་མཇལ་ཏེ་ ལྷ་ཞིག་སྒྲུབ་པ་མཛད་ད་ཡོད་ན། མགོ་མ་ང་དང་རྣམ་ཐར་མ་མཇལ་ལ་ལྷ་སྒྲུབ་མཁན་ནང་རྣམ་ཐར་མཇལ་པའི་སྟེང་ནས་ལྷ་སྒྲུབ་མཁན་ལ་མ་ཁྱད་སོ་སོ་ཡོད་དེ་ནོག། དེ་བོ་སོང་པ་སང་ན་ང་དང་གུ་རུ་རིན་པོ་ཆེའི་རྣམ་ཐར་ཅིག་ངེད་ཅག་མང་ཉུང་ཅིག་ཐུགས་རྒྱུས་སྐྱོད་དེ་གུ་རུ་རིན་པོ་ཆེ་ཡ་གསོལ་བ་བཏབ་ན། དེ་ནི་དེ་བོའི་ཁ་ནས་ཚོར་བ་ཁོ་རང་སོ་སོ་ཡོང་ང་ནོག། དེ་བོའི་ཁ་ནས་བདེན་པའི་རང་ང་དང་དགོས་པ་རྒྱུ་མཚན་ཏན་ཏན་ན་འདུག། ད་གུ་རུ་རིན་པོ་ཆེ་ཟེར་མཁན་པོ་ཨི་ཟུག་ཞིག་ཡིན་ཚུག་ཧ་ལ་ཟེར་མཁན་པོ་དེ་ནི་བདེན་པའི་ང་དང་རང་སེམས་མི་ནང་སླེབས་པ་ཀྱི་ཧ་ལ་ལས། གཞན་མེད་ན་ང་དང་ཨང་བ་སོང་སྟེ་མཇལ་ཏེ་ཡ་ད་གུ་རུ་རིན་པོ་ཆེ་སྐུ་མ་མཚར་པོ་འདུག། ཕྱག་འཚལ་སྐྱབས་སུ་མཆི་ཟེར་ཏེ་ནང་དེ་ནས་ཕྱག་འཚལ་ཟེར་ཏེ་དེ་བིང་ཡོང་ཆེ་ཞིང་བ་ནས་གུ་རུ་རིན་པོ་ཆེ་དེ་ནས་ག་ཟུག་མཛད་པ་ཞིག་བསྐྱངས་ཏེ་ཡོད། གུ་རུ་རིན་པོ་ཆེ་ང་དང་ཙམ་ཞིག་འཇིག་རྟེན་ནི་ཕི་ཡ་ཨི་ང་དང་འཁོར་བའི་སེམས་ཅན་ཚང་མའི་ཕི་ཡ་ཙམ་ཞིག་བཀའ་དྲིན་ཆེན་མོ་ཡིན་ཟེར་མཁན་པོ། དེ་གུ་རུ་རིན་པོ་ཆེ་རྣམ་ཐར་པོ་ཙམ་ཞིག་མཇལ་ལ་མེད་དེ་ཙམ་ཞིག་གི་རྒྱུས་ཆ་ཐུབ་ཅེས་མ་ཁག་པོ་ཡིན་ཀྱག། དེ་ཙམ་ཅིག་རྒྱུས་མ་ཆ་ན་མཉམ་པོ་གུ་རུ་རིན་པོ་ཆེ་ཀ་དད་པ་དེ་ཙམ་ཅིག་སླེབས་ཅེས་མ་ཁག་པོ་ཡིན་ཀྱག་སོང་པ་སང་། གལ་ཏེ་ཀ་དད་པ་དེ་ཙམ་ཅིག་སླེབས་ཐུབ་པ་མེད་ན་ལྷ་ཅི་དང་ཅི་ཞིག་སྒྲུབ་པ་ཉམས་ལེན་མཛད་ད་ཡོད་ན་ཡང་དེ་ཙམ་ཅིག་ཉེ་རི་སེམས་མི་ནང་ཕན་ཐོགས་སླེབས་ཅེས་མ་ཁག་པོ་ཡིན་ཀྱག་ཧ་ལ་ལས། སོང་པ་སང་ན་དད་པ་མེད་པའི་མི་རྣམས་ལ་དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ་མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་ཏེ་གསུངས་པ་ཟེར་ཏེ་འདུག། ག་ཟུག་ཞིག་རང་ང་དད་པ་ཞིག་དེ་ཙམ་ཞིག་སླེབས་ཐུབ་པ་མེད་ན་ག་ཏོ། དེ་ནས་དད་པ་མ་ནས་མེད་མཁན་ནི་མི་ཀུན་ལ། དཀར་པོའི་ཆོས་དགེ་བ་ཟེར་མཁན་པའི་ཁ་ནས་ཕན་ཐོགས་བྱིན་རླབས་ཐོབ་ཅེས་མ་ཁག་པོ་ཡིན་ནོ་ཞུ། དཔེར་ན་ག་ཙོགས་ཡིན་ཀྱག་ཞུ་ན། ང་དང་ནས་ས་བོན་ཚིག་སྟེ་ཡོད་མཁན་ཅིག་ཞིང་ཡིན་ན་བཏབ་ན་དེ་བའི་ཁ་ནས་འབྲས་བུ་སྐྱེ་ཅེས་ཡིན་ནོ་སྨིན་ཅེས་ཡིན་ནོ་ཟེར་ན་སྨིན་ཅེས་མེད་ནོ་ནམ་ཡང་། དབྱར་ལ་བཏབ་ནའང་སྨིན་ན་མེད་ནོ། དགུན་ལ་བཏབ་ནའང་སྨིན་ན་མེད་ནོ། དཔྱིད་ལ་བཏབ་ནའང་སྨིན་ན་མེད་ནོ། སྟོན་ལ་བཏབ་ནའང་སྨིན་ཅེས་མེད་ནོ། ཁོ་ཅི་ཟེར་ན་ཁོའི་ནང་ང་ནུས་པ་ཁོ་རང་ཡོལ་ཚར་རེ་ནོག་པ། གལ་ཏེ་སྐད་ང་དང་ནས་པོ་ཁོ་རང་ས་བོན་པོ་རྒྱལ་ལ་ཞིག་ཡོད་ན་དེ་བའི་རྗེས་ཏེ་འབྲས་བུ་ཐག་ཆད་དེ་ང་དང་ཀ་ས་ན་ཞིག་གི་ཁ་བཏབ་པ་ཡོད་ན་ཡང་ཁོ་ཡ་ཆ་རྐྱེན་འཛོམས་པོ་ཆ་ན་མཉམ་པོ་ཐག་ཆད་དེ་འབྲས་བུ་བཟང་པོ་སྨིན་ན་ནོ་མོལ་ལ་ནོ། དེ་སོང་པ་སང་མ་དད་པ་ཟེར་མཁན་པོ་མ་ཁག་ཆེན་མོ་ཡིན་ཀྱག། ད་དད་པའི་ནང་ནས་ཡང་ང་དང་ཤེས་པའི་དད་པ་ཟེར་མཁན་པོ་ཡོང་དགོས་ཤེས་ནོ་མེད་ནས། དེ་ན་གཅིག་གཅིག་གིས་ད་ཟེར་རེ་ནག་ལོ་སྔན་མ་ཅིག་དེ་ཟུག་ཞིག་ཡོང་སྐྱག་ལོ། དེ་སོང་པ་ཕྱག་འཚལ་ཟེར་ཏེ་མདང་དེ་རིང་མགོ་རྒྱབ་ཅེས་སི་དུས་ཚོད་པོ་ཡོལ་ཚར་རེ་ནོག། འོ་དེ་ནས་ཁོང་ནི་དེ་ཟུག་གསུངས་འདུག་ཧ་ལ། དེ་སོང་པ་སང་ང་དང་མན་ཕྱག་འཚལ་ཟེར་ཏེ་དེ་ཐོད་པ་ང་དང་རྒྱབ་ཅེས་པོ་བུད་ཚར་ཏེ་ནོག། མདང་དེ་རིང་དགོས་པ་ནང་རྒྱུ་མཚན་དེ་ཅེས་ཅན་ནི་དུས་ལ་སླེབས་ཚར་རེ་ནོག། སོང་པ་སང་ཉེ་ཞ་ཙམ་ཞིག་དགོས་པ་རྒྱུ་མཚན་ཚང་མ་ཧ་གོ་ཐུབ་པའི་དེ་ཙམ་ཞིག་གིས་རང་ན་དད་པ་ནང་དག་སྣང་སླེབས་ཐུབ་པ་ཡོད་ན། དེ་དད་པ་བའི་ནང་ཁྱད་ཅིག་ཡོད་དེ་ནོག་ད། མ་ཤེས་ས་དད་པ་ཅོ་མཁན་པོ་ནང་ཤེས་ཏེ་དད་པ་ཅོ་མཁན་གཉིས་ཀའི་ནང་ང་། མ་ཤེས་ས་དད་པ་ཅོ་མཁན་པོ་དེ་ཙམ་བརྟན་པོ་རང་མ་ནི་མེད་པ་ནོག་ཝེ། དེ་རིང་གི་གུ་རུ་རིན་པོ་ཆེ་སྐུ་མ་བྱིན་རླབས་ཆེན་མོ་ཅན་ཡིན་ནོག་ཕྱག་འཚལ་ཟེར་ར་ན་མཉམ་པོ། ད་མི་གཅིག་གཅིག་དེ་རིང་དེ་བོ་མ་བྱིན་རླབས་ཆེན་མོ་ཡིན་ནོག་ཟེར་ར་ན། ཨིན་ཅེ་ཅན་ནི་དགོས་པ་ནང་རྒྱུ་མཚན་ཅང་གང་མ་ཤེས་པ་གུ་རུ་རིན་པོ་ཆེ་སྐུ་ཡིན་ནོག་རྩ་ཆེན་མོ་ཡིན་ནོག་ཟེར་ཅེས་གཅིག་པའི་ཁ་ནས་ཉེ་ཞ་དད་པ་ཆད་ན་ག་དོ། དེ་རིང་དེ་བོ་ལ་དད་པ་ཤུགས་ཆེན་མོ་ཆད་ཀྱག། དེ་བའི་རྒྱབ་ལོགས་ནས་དགོས་པ་རྒྱུ་མཚན་ཅི་ཡིན་ཅང་རྒྱུས་མེད་ཀྱག། གུ་རུ་རིན་པོ་ཆེ་རྣམ་ཐར་ཀུན་ཅང་གང་རྒྱུས་མེད་ཀྱག། དད་པ་ཆད་ཀྱག། ཡིན་ན་ཡང་དེ་དད་པ་བོ་དེ་ཙམ་བརྟན་པོ་ཞིག་གི་ལུས་ཅེས་མ་ཁག་པོ་ནོག། ཅི་ཟེར་ན་ང་དང་སྤྱི་ཚོགས་སི་ནང་འདུག་ས་ན་ཡང་པོ། ཐོ་རེ་ཡང་མི་གཅིག་གཅིག་གི་སྤེ་ར་བཏང་ནོག། འོ་དེ་དང་དེ་མཐོང་ཁ་ནས་དེ་སྐུ་དེ་ཙམ་མ་ནས་རྩ་ཆེན་མོ་ཞིག་ཡིན་ནོག་ཟེར་དུ་གོ་མི་ཁ་ཅིག་དེ་མ་ནོག་ལོ་ཧེ། དེ་ནི་ཅང་གང་མེད་ནོག་ལོ་ཟེར་མཁན་ཅིག་ག་སྤེ་ར་ག་ཚོར་ར་ན། ཡང་ཉེ་རེ་སེམས་མི་ནང་ང་སླེབས་ཚར་ཡོད་ཀྱག། འོ་ད་ང་མདང་དེ་ཙོགས་ཤིག་མི་འདྲ་ཡིན་ཀྱག་བསམ། ད་དེ་ཙམ་ཞིག་མེན་ཀྱག་ཧ་ལ་བསམ་ཁ་ནས་ཡང་དེ་སྐུ་ལ་བརྟེན་ཏེ་རང་སེམས་མི་ནང་འགྱུར་བ་སླེབས་ཚར་ཏེ་ཡོད་དེ་ནོག། སོང་པ་སང་ན་ཉེ་རང་ཀ་གུ་རུ་རིན་པོ་ཆེའི་སྐུ་བརྙན་ཅིག་གི་མདུན་ལ་སོང་སྟེ་དུས་རྒྱུན་ཕྱག་ཕུལ་ལ་འགྲོ། དུས་རྒྱུན་མཆོད་མེ་ཕུལ་ལ་འགྲོ། ཀ་བོ་ཉེ་རེ་སེམས་མི་ནང་ཨི་གུ་རུ་རིན་པོ་ཆེའི་སྐུ་མ་རྩ་ཆེན་མོ་ཡིན་ནོག་ལོ་ཟེར་མཁན་ཅིག་ཟེར་ན་ག་དོ། ད་དེ་བའི་ཁ་ནས་ཉེ་རང་ལྟ་བ་མང་པོ་ཡོད་དེ་གུ་རུ་རིན་པོ་ཆེའི་སྐུ་བརྙན་པའི་མདུན་ལ་སོང་སྟེ་ཕྱག་མཆོད་མེ་ཕུལ་ཀྱག་པ། ཡིན་ན་ཡང་ཡང་ཞག་ཞིག་ཉེ་རང་ཀ་མི་ཞིག་གིས་ཁྱེར་ཏེ་ན་དེ་གུ་རུ་རིན་པོ་ཆེའི་སྐུ་དེ་ཙམ་དྲག་པོ་མེན་ནོག་ལོ། དེ་བས་སང་ཨང་སི་ཁ་ནས་ཡོད་མཁན་གུ་རུ་རིན་པོ་ཆེ་སྐུ་ཞིག་མི་ར་རྙིང་པེག་ཆུང་ཅིག་འོ་དོ་མ་དྲག་པོ་ནོག་ལོ། ད་ང་དང་དེ་ཙོགས་མདུན་ལ་སོང་སྟེ་ཕྱག་མཆོད་མེ་ཕུལ་དགོས་ཤེས་ཅི་འདུག་ཟེར་ར་ན་མཉམ་པོ་ཨི་མི་བོ་དེ་རིང་ཨི་ཚག་པ་ཨི་ཁ་ཆ་མཁན་པོ་བོར་ཏེ་ཨ་ཁ་སོང་སྟེ་ད་ཕྱག་མཆོད་མེ་ཕུལ་ཅེས་སི་དུས་སླེབས་ཤི་ཅེས་ཟེར་ནོག་བས། དེ་བོ་ཅིའི་རྟགས་བསྟན་ཏེ་ནོག་ཟེར་ན་ཁོའི་ནང་དད་པའི་སེམས་ཡོད་ན་ཡང་བརྟན་པོ་ཞིག་སླེབས་ཏེ་མེད་ཀྱག། ད་ ད་གལ་ཏེ་སྐད་ང་ཏང་གུ་རུ་རིན་པོ་ཆེའི་རྣམ་ཐར་པོ་རྒྱལ་ལ་བཅོས་ཏེ་མཁྱེན་ཏེ་ཡོད་ན་ཀ་ཏོ། དེ་ནས་དེ་མཁྱེན་ཏེ་སྟིང་ནས་གུ་རུ་རིན་པོ་ཆེ་དད་པ་ཆ་མཁན་ཅིག་ཡོད་ཀྱག་པ། འོ་དེ་དད་པ་ཆ་མཁན་ནི་མི་བོ་ལ། དེ་ནས་ཅང་ཁྱད་ཅིག་སླེབས་པ་མེད་ཀྱག་པའི་ཁ། གུ་རུ་རིན་པོ་ཆེ་སྐུ་མ་ནི་སྐུ་བརྙན་ཆེན་མོ་ཡོད་ཅིག། སྐུ་ཆུང་ཅིག་ཡིན་ཅིག། སོ་མ་ཡིན་ཅིག། རྙིང་པ་ཡིན་ཅིག། དགོན་པ་སོ་མའི་ནང་ཡོད་ཅིག། རྙིང་པའི་ཁ་ཡོད་ཅིག། ལམ་མི་མཐའ་མ་ཡོད་ཅིག། རིའི་མགོ་ཡོད་ཅིག། ཅང་ཁོ་ན་ཁྱད་སླེབས་པ་མེད་ཀྱག། ཁོ་ན་དེ་བོ་བརྟན་པོ་ཧ་གོ་སྟེ་དོང་གི་གུ་རུ་རིན་པོ་ཆེ་ཟེར་མཁན་པོ་ག་ཟུག་ཞིག་ཡིན་ཟེར་མཁན་པོ་ཧ། གུ་རུ་རིན་པོ་ཆེ་བླ་མ་ག་ཟུག་ཅིག་ཟེར་མཁན་པོ་ཡིན་མཁན་པོ་ཧ་གོ་ན་མཉམ་པོ། དེ་བས་ཁ་ནས་ད་ཁོ་སྐུ་ཆེ་ཆུང་ནང་དེ་ཟུག་ཁྱད་མེད་ཀྱག་ཟེར་མཁན་པོ་ཁོས་ན་སླེབས་ཚར་རེད་དོ་བརྟན་པོ་ཞིག། འོ་དེ་སླེབས་ཚར་པའི་དེ་ནས་ཁོས་དད་པ་ཆ་མཁན་པོ་ད་ད་རེས་དད་པ་བོ་ཙོགས་མ་ནི་མེན་ནོག། དེ་དད་པ་བོ་དད་པ་མ་བརྟན་པོ་ཞིག་གྱུར་རེད་ཀྱག་ད། སྐྱོ་ད། འོ་དོ་སོང་པ་སང་ང་ཏང་ཤེས་ཏེ་དད་པ་ཐོབ་དགོས་ཤེས་ནོ། འོ་ཟེར་ཏེ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུའི་དུས་རྒྱུན་དུ་བཀའ་སློབ། དུས་རྒྱུན་དུ་དེ་ནས་ང་ཏང་ལམ་སྟོན་ནི་ནང་ང་གསུང་ང་མཛད་ཅེས་པོ་ལ་དགོས་པ་རྒྱུ་མཚན་འོ་དོ་ཡོད་དེ་ནོག་ད། ཅི་ཟེར་ན་ང་ཏང་དུས་རྒྱུན་དུ་དད་པ་ཡིད་ཆེས་ཟེར་མཁན་པོ་བརྟན་པོ་ཞིག་ཁྱེད་ཅག་སླེབས་དགོས་ཤེས་ཅན་ཡོད་དེ་ནོག། དེ་དད་པ་ཡིད་ཆེས་བརྟན་པོ་ཞིག་སླེབས་ཅེས་སི་ཕི་ཡ་ཁྱེད་ཅག་ཚང་མ་རྣམ་ཐར་མཇལ་དགོས་ཤེས་ཡོད་དེ་ནོག། རྒྱབ་ལྗོངས་ཚང་མ་ཧ་གོ་དགོས་ཤེས་ཡོད་དེ་ནོག། གནས་སྟངས་ཚང་མ་ཧ་གོ་ཤེས་ནོག། ག་ཟུག་ཤིག་ཟེར་མཁན་པོ་རྒྱུས་ཆ་དགོས་ཤེས་ཡོད་དེ་ནོག། དེ་བོ་རྒྱུས་ཆ་ཧ་གོ་དེ་ཁ་ནས་ཉེ་རང་སླེབས་ཁ་ནས་དད་པ་བོ་མ་བརྟན་པོ་དད་པ་ཞིག་སླེབས་ཀྱག། མ་འགྱུར་བྱ་མ་ནས་ཆ་ཆེ་མེད་མཁན་ན་དད་པ་ཞིག་སླེབས་ཀྱག། ད་དྲི་བ་ཡོང་ནོག་ཧ། དེ་ནི་ཅི་ནོག། ད་འགྱུར་བྱ་མེད་མཁན་ནས་དད་པ་བོ་ཡོང་ན་ཅི་རག། འགྱུར་བྱ་ཆ་མཁན་ནས་དད་པ་བོ་ཡོང་ན་ཅི་རག་ཟེར་ན། འགྱུར་བྱ་ཆ་མཁན་ནས་དད་པ་བས་ན་རྣམ་རྟོག་མང་པོ་ཞིག་འདྲེས་ཚར་ཀྱག། དེ་བས་ན་རྣམ་རྟོག་མང་པོ་ཞིག་འདྲེས་ཚར་ན་མཉམ་པོ་བར་རེ་གང་འགྱོད་པ་སྐྱེད་ཀྱག་ཡང་། དེ་ན་ང་ཏང་དགེ་བ་ཞིག་བཅོས་སེ་འགྱོད་པ་ཞིག་སྐྱེས་པ་ནས་ཕན་ལ་དེ་ནི་དེ་བོ་ང་ཏང་དགེ་བ་མ་ཡིན་མཁན་ལ་འགྱུར་ཅེས་ཡོད་དེ་ནོག། སོང་པ་སང་ནས་དགོས་པ་དང་རྒྱུ་མཚན་ཅིག་ཧ་གོ་ན་མཉམ་པོ་ཁོས་ན་དེ་ཙམ་སེམས་བརྟན་པོ་འགྱུར་རེད་ཀྱག་གི། སུ་མ་ནས་སུས་ཅི་ཞིག་ཟེར་ན་ཡང་དེ་ཁ་དེ་ཙམ་ཞིག་ཁྱད་ཅིག་སླེབས་པ་མེད་ཀྱག། སྐྱོ་ད། ད་དེ་ཡིད་ཆེས་པོ་ག་ནས་སླེབས་ཡིན་ང་ཏང་དྲི་བ་ཅིག་ཡིན་ནོག། དེ་ཡིད་ཆེས་པོ་ག་ནས་སླེབས་ཡིན་ཟེར་ན་དེ་ཡིད་ཆེས་པོ་ང་ཏང་རྣམ་ཐར་ཀུན་ལ་མཇལ་ཏེ་སླེབས་པ་ནོག། མེད་ནས་མི་ཞིག་གིས་ཟེར་འདུག་ཟེར་མཁན་ནས་ཁ་ནས་སླེབས་པ་མ་ནོག། རྣམ་ཐར་ཅིག་མཇལ་ཏེ་ཟེར་མཁན་པོའང་མི་ཞིག་གིས་བཤད་མཁན་ནི་རྣམ་ཐར་ཅིག་པོ་མིན་པ་ལ་ཆོས་ཤིག་གི་ནང་ཡོང་དགོས་ས་ཀྱག། ཆོས་ཤིག་ནང་ཡོང་དགོས་ཤེས་ཅན་པོའང་འདི་ནས་བདེན་པའི་རང་ང་ཏང་ཆོས་པོ་སངས་རྒྱས་སུ་གསུང་བ་མཛད་མཁན་ནི་ཆོས་ཤིག་ག་ཁུངས་གཏུགས་དགོས་ས་ནོག། སྐྱོ་ད། སངས་རྒྱས་སུ་གསུང་བ་མཛད་མཁན་ནི་ཆོས་པོའི་ནང་ཁྱེད་དེ་ན་དེ་ནས་མདོའི་ནང་ང་ཁུངས་གཏུགས་དགོས་ས་ནོག། སྔགས་སི་ནང་ཁུངས་གཏུགས་དགོས་ས་ནོག་བ། དེ་ནས་དེ་ནང་ནས་རྗེས་འཇུག་མཁས་པ་འོ་ནས་མཛད་མཁན་ནི་བསྟན་བཅོས་ཀུན་ནི་ནང་ཁུངས་གཏུགས་དགོས་ས་ནོག། རྒྱལ་རབས་ཆོས་འབྱུང་ཀུན་ནི་ནང་ཁུངས་གཏུགས་སེ་ངེད་ཅག་དེ་ན་ང་ཏང་ཐོས་པ་ཞིག་བཅོ་ཐུབ་ན་དེའི་ཁ་ནས་དགོས་པ་རྒྱུ་མཚན་ཧ་གོ་ན་དེ་བའི་ཁ་ནས་དད་པ་སླེབས་པ་ཅིག་ནང་ཅི་ཆ་ཀྱག་ཟེར་ན་དེ་དད་པ་འོ་མ་བརྟན་པོ་བྱས་ན་དད་པ་ཞིག་སླེབས་པ་ཀྱག། ད་དེ་སོང་པ་སང་ནས་དད་པ་སྐྱེ་ས་ག་ནས་འདུག། ད་ང་ཏང་བདེན་པའི་རང་སངས་རྒྱས་སི་གསུང་རབ་པའི་ཁ་ནས་དད་པ་སྐྱེ་ཆེ་ཞིག་ཡིན་ནོག། མ་ནི་གཞན་མིའི་ཟེར་མཁན་བུ་ལ་མིའི་བསམ་བློ་ནོག་ཁེ་ན་འགྱུར་བྱ་མང་པོ་ཡོང་ནོག། ཡིན་ན་ཡང་དེ་ན་སངས་རྒྱས་སི་གསུང་བ་མཛད་མཁན་ནི་གསུང་རབ་ཀུན་ནས་ན་ཡོད་མཁན་བུ་ལོ་མང་པོ་སོང་སྟེ་ཡོད་མཁན་ནི་དེ་རིང་སང་ལོ་ང་ཏང་སྟོང་ཕྲག་སོང་སྟེ་ཡོད་འགྲོ། བརྒྱ་ཕྲག་སོང་སྟེ་ཡོད་འགྲོ། དེ་ནང་ང་སུ་ཞིག་གིས་ང་ཏང་བྲིས་ཏེ་ཡོད་མཁན་ནི་རི་མོ་བོ་ལ་དེ་ན་ང་ཏང་འགྱུར་བྱ་མང་པོ་ཞིག་ཁྱོང་ཆེས་མེད་ཀྱག། ཡོང་ཨ་ནོག། པར་ཀ་ལ་དེ་བས་ན་ཙ་པིག་ཙ་པིག་རིག་སོ་མ་རིག་ཁ་སྣོན་འཇོག་དགོས་ཤེས་ཅན་རིག་ཡོང་ཨ་ནོག་པ། ཡིན་ན་ཡང་མང་ཆེ་རིག་པོ་ཁོ་དེ་ན་ཡོད་པ་སང་ན་དེ་བོ་ང་དེ་མ་དཔེ་ཙོགས་པོ་གྱུར་ཡོད་དོ་ནོག་བ། འོ་དེ་ཙོགས་ད་ང་ཏང་ཆོས་ཤིག་ག་བསམ་པ་ཏན་ཏན་བཏང་སེ་ཆོས་སི་ཐོག་ནས་རྣམ་ཐར་མཇལ་ལ་ན་དེ་དད་པ་བོ་མ་ང་ཏང་བརྟན་པོ་བྱས་ན་དད་པ་ཞིག་སླེབས་པ་ཀྱག། སོང་པ་སང་ང་ཏང་ཚང་མས་གུ་རུ་རིན་པོ་ཆེ་རྣམ་ཐར་ཅི་ཕི་ཡ་ང་ཏང་རྣམ་ཐར་མཇལ་ཡིན་ཟེར་ན་གུ་རུ་རིན་པོ་ཆེ་དད་པ་བརྟན་པོ་ཞིག་ཡོང་ཆེས་སི་ཕི་ཡ་ང་ཏང་རྣམ་ཐར་མཇལ་ཆེས་ཡིན་ནོག་མེད་ནི། དེ་ན་ང་ཏང་ནི་གུ་རུ་རིན་པོ་ཆེ་རྣམ་ཐར་བརྒྱུད་དེ་ངེད་ཅག་བདེན་པ་རང་མ་འོངས་པ་ན་འགྱུར་བྱ་མང་པོ་ཞིག་ཆེ་ན་བསམ་རང་ངས་ལ་དྭགས་སོགས་སྤྱི་ཚོགས་ཀུན་ནས་ན་ཧེ་སོང་ཨ། ཅི་ཡ་ཟེར་ན་ཀ་ཏོ། དེ་ནི་ང་ཏིང་སྤྱི་ཚོགས་ཀུན་ནས་ནང་ང་གུ་རུ་རིན་པོ་ཆེ་བླ་མ་བོ། དེ་ནི་མ་ནི་ཡང་ཁ་ཅིག་ལྟེའུ་ས་མ་དུ་མ་ཆང་འཐུང་མཁན་བླ་མ་ཞིག་ཡིན་གྱི་འདུག་སྐྱོ་ད། གུ་རུ་རིན་པོ་ཆེ་བླ་མ་ཁྱེད་དེ་ན་ཤ་ཟན་འཐུང་མཁན་བླ་མ་ཞིག་ཡིན་གྱི་འདུག་གུ་རུ་རིན་པོ་ཆེ་བླ་མ་ཁྱེད་དེ་ན། དེ་ན་མ་ནི་ང་ཏང་རིག་མ་བསྟེན་མཁན་བླ་མ་ཞིག་ཡིན་གྱི་འདུག་སྐྱོ་ད། གུ་རུ་རིན་པོ་ཆེ་ཁྱེད་དེ་ན་མ་ནི་དེ་ད་མ་ནི་གསང་སྔགས་ཆོས་ཟེར་ན་ཅི་ཚང་མ་བཅོ་ན་འགྲིག་ག་ནོག་ཟེར་མཁན་ཅིག་ཡོད་ཀྱག་ལོ། ད་དེ་བཅོ་མཁན་པོ་གུ་རུ་རིན་པོ་ཆེ་ཡིན་གྱི་འདུག་བསམ་མཁན་ནི་འོ་དེ་སྤྱི་ཚོགས་ཟེར་ན་དེ་ལྟ་བ་བོ་མ་ཤུགས་ཆེན་མོ་འཕེལ་ཏེ་ཡོད་ཀྱི་འདུག་བསམ་པ་རང་ངས། སྐྱོ་ད། སོང་པ་སང་ ངོ་མ་ང་དང་ཏན་ཏན་བཅོས་ཏེ་ཁྱོང་ན་གུ་རུ་རིན་པོ་ཆེ་ཟེར་མཁན་པོ། དེ་ནས་དགེ་སློང་གི་ནང་ནས་དགེ་སློང་ཡང་དག་བླ་མ། སྐྱོད་ད། ཆོས་སི་ནང་ནས་ན་ཚ་ཐོན་པའི་ནང་ནས་ཉམས་ལེན་བཅོ་མཁན་ནི་བླ་མ། དེ་བོ་མ་ཚད་པའི་གུ་རུ་རིན་པོ་ཆེ་ཟེར་མཁན་ནི་བླ་མའི་མཛད་པ་དང་འཕྲིན་ལས་ཀུན་ནི་ང་དང་བདེན་པ་རང་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་ན་མཛད་མཁན་ནི་མཛད་པ་འཕྲིན་ལས་ནང་ཙོགས་བླ་མ་ཧ་ལས་ཤེས་སི་མཛད་པ་འཕྲིན་ལས་ཅན་ནི་བླ་མ་ཞིག་ཡིན་ཀྱང་། འོ་དུ་ཡིན་མཁན་བོ་ལ་ཡིན་མཁན་ང་དང་རྒྱུས་མ་སོང་པ་ས་ནས་ཚོད་ཚོད་ཀ་ལ་དེ་ནས་ང་དང་དེ་འོང་ཞིག་ཚིག་ཤུ་ཚོགས་པ་ཟེར་ཏེ་ང་དང་ཁ་ཅིག་གིས་ཆང་བསྐོལ་མཁན་ཡོང་བ་དེང་འདུག་བ། ཐོ་རེ་ཚིག་ཤུ་ཚོགས་ཆེན་ཟེར་ཏེ་དེ་ནས་ཁ་ཅིག་གིས་ཤ་བསྐོལ་མཁན། ཐོ་རེ་ཚིག་ཤུ་བསྐོལ་ཆེན་ཚིག་ཤུ་ཚོགས་ཟེར་ཏེ་ཆང་བསྐོལ་མཁན། དེ་ནས་ལྟོ་ལ་ཨ་ཞང་ག་དེ་མིང་བཏགས་སེ་སྐྱོང་བདུད་རྩི་ཁྱོང་ཟེར་ཏེ་ཧ། སྐྱོད་ད། ད་སོང་པ་སང་ནས་དེ་ཟུག་གི་ཡང་ང་དང་ཚིག་ཤུ་ཞིག་ག་ཉལ་བཏགས་ཡིན། གུ་རུ་རིན་པོ་ཆེ་མིང་ཁུར་རེ། ཡང་ང་དང་གུ་རུ་རིན་པོ་ཆེ་མཚན་བརྗོད་དེ། དེ་བའི་ཁ་ཉལ་བཅོས་སེ་ཆང་འཐུང་ཅེས་ཐོབ་པ་ཁ་ཅིག་ག། ཁ་ཅིག་ག་གུ་རུ་རིན་པོ་ཆེ་ཚིག་ཤུ་རྩིས་ཟེར་ཏེ་ཤ་ཟ་ཅེས་ཐོབ་པ་ཀྱང་། ཁ་ཅིག་ག་གུ་རུ་རིན་པོ་ཆེ་དེ་རིང་ཚིག་ཤུ་རྩིས་ཟེར་ཏེ་ང་དང་ད་མ་ནས་རྣམ་གཡེང་བཅོ་ཅེས་ཐོབ་པ་ཀྱང་། སྐྱོད་ད། འོ་དེ་ཙོགས་ང་དེ་སྤྱི་ཚོགས་ཟེར་ན་ཁ་ཅིག་ཡོད་དེ་ནོ། ང་མཐོང་མཁན་དང་ཚོར་མཁན་ལ་ལྟ་ན་ཡོད་ཏིག་འདུག་བསམ་ར་ང་དེ་ལུང་ཁྱོག་ཁ་ཅིག་ཡིན་ན། སྐྱོད་ད། སོང་པ་ངའི་རེ་བ་དེ་བོ་ཡིན། གུ་རུ་རིན་པོ་ཆེ་རྣམ་ཐར་བོ་ངེད་ཅག་མཁྱེན་ཏེ་དེང་ནས་གུ་རུ་རིན་པོ་ཆེ་ག་ཙོགས་བླ་མ་ཡིན་ཅེ་རག་ཟེར་མཁན་དུ་རྒྱུས་ཆ་ནོ། གུ་རུ་རིན་པོ་ཆེ་ཤ་རྐྱང་ཟེར་འདུག་མཁན་བླ་མ་ཡིན་ཅེ་རག་ག། གུ་རུ་རིན་པོ་ཆེ་ཆང་རྐྱང་འཐུང་འདུག་མཁན་བླ་མ་ཞིག་ཡིན་ཅེ་རག་ག། གུ་རུ་རིན་པོ་ཆེ་རིག་མ་བསྟེན་ཏེ་འདུག་མཁན་བླ་མ་ཞིག་ཡིན་ཅེ་རག་ག། གུ་རུ་རིན་པོ་ཆེ་ག་ཙོགས་ན་ཚ་གཅིག་ནས་ཤ་འདོན་ཁྱག། ག་ཙོགས་ན་ཚ་གཅིག་ནས་ཆང་འདོན་ཁྱག། ག་ཙོགས་ན་ཚ་གཅིག་ནས་རིག་མ་བསྟེན་ཁྱག། གསང་སྔགས་ཀྱི་ཆོས་ཟེར་མཁན་པོ་ག་ཟུག་ཞིག་ཡིན་ནོ། སྐྱོད་ད། འོ་དེ་བོ་ང་དང་སྤྱི་ཚོགས་སི་ནང་རྒྱུས་ཆ་ན་དེ་ན་ཧ་གོ་ཆེ་ནོ། སྔན་སྔན་མ་ཀུན་ལ་ང་དང་མི་ཀུན་ནི་ནང་ང་དད་པ་དེ་ཙམ་ཞིག་མེད་པ་ཡིན་ནོ། ལེ་ཅི་ཟེར་ནའང་ཡིན་ནོ། ཀ་ས་ཕྱག་འཚལ་སྐྱབས་སུ་མཆི་ཟེར་འདུག་ག་ནོ་རེ། མདང་དེ་རིང་དྲི་བ་ཐང་ཆད་སའི་དུས་ལ་སླེབས་ཏེ་ཡོད་ཀྱག། དེ་སོང་པ་སང་དེ་བོ་ཅི་ནོག་ཟེར་ན་ཐེ་ཚོམ་སོང་སྟེ་ནོག་ད། མ་ནི་ཐེ་ཚོམ་ཆ་ནག་པ་ད་ཅི་ནོག་མ་ནི་དྲིས་ཏེ་མ་ནི་ང་ནི་དྲིས་ན་ནི་དྲིས་ཟེར་པད་དྲིས་ཅེས་ཧམ་པ་ཡོང་མི་ནག་ད་ཅི་ཅི་ཤོག་ཟེར་ཏེ་དེ་ནི་དེ་ཟུག་ཡོང་ནོག་བ། འོ་དེ་སོང་པ་སང་ནི་ཐེ་ཚོམ་ཡོང་ན་མཉམ་པོ་དྲི་དགོས་ཤེས་མ་ཁག་ཅན་མིན་ཀྱག། དེ་ཟུག་ཅིག་དྲི་བ་བཏང་ན་མཉམ་པོ་དེ་བའི་ཁ་ནས་ང་དང་གསལ་པོ་ཆ་ཐུབ་པ་ཀྱག་སྐྱོད་ད་ལེ། སོང་པ་ངའི་རེ་བ་དེ་ན་ཡིན། ང་དེ་སྤྱི་ཚོགས་སི་ནང་འགྱུར་བ་ཡོང་ཅེས་སི་ཕི་ཡ་ཧེ། ལ་དྭགས་ནང་པའི་ཆོས་སྐུལ་ཚོགས་པ་ཟེར་མཁན་པོ་སྤྱི་ཚོགས་སི་ནང་འགྱུར་བ་ཡོང་ཅེས་ཤིག་གི་ཕི་ཡ། མི་མང་ལ་ཆོས། དེ་ནི་ང་དང་ཡིན། ན་ཚ་མང་ཉུང་ག་ཟུག་ཞིག་ཡིན་ན་འཕྲོད་ཅེས་སི་ཕི་ཡ། དེ་ཟུག་ཞིག་ཕི་ཡ་ཡིན་ནོ། མ་ནི་ཡང་ཡིའུ་མིང་ཆེན་མོ་ཞིག་ཁུར་ཏེ་ཅིག་ཆོས་བཏང་མཁན་ཅིག་ནང་མིང་བཙོངས་ཏེ་ཚོང་བཏང་མཁན་ཅིག་མ་ནི་མ་ནོག་སྐྱོད་ད། འོ་དེ་ཟུག་ཞིག་ཡིན་ནོག་ད་དེ་ནང་མཉམ་པོ་དེ་ནི་ང་དང་ད་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་པོ་དེ་རིང་མང་ཉུང་ཅིག་འགོ་བཙུགས་ཡིན་བསམ་རག་ཡ་ལེ། ད་འགོ་མ་ང་དང་དེ་ནས་གུ་རུ་རིན་པོ་ཆེ་རྣམ་ཐར་རི་ནང་ང་ཅི་ཡོང་འདུག་ཞུ་ན་ཁག་མང་པོ་ཞིག་ཡོང་ནོག། གུ་རུ་རིན་པོ་ཆེ་རྣམ་ཐར་རི་ནང་ཁག་མང་པོ་ཅི་ཡོང་ནོག་ཞུ་ན། དེ་ནས་མཁས་པ་འོ་ནི་གསུང་ཚུལ་སྣ་མིན་སྣ་ཚོགས་ཤིག་ཡོང་ནོག་ཡ། དེ་རིང་ངས་དེ་བའི་སྐོར་ལ་མ་ནི་མཁས་པ་གཅིག་གིས་ཨི་བོ་གསུང་ཐོག་མཁས་པ་གཅིག་གིས་ཨ་བོ་གསུང་ཐོག་དེ་གཉིས་ཀའི་ནང་མ་མཐུན་མཁན་པོ་ཨི་བོ་འདུག་མཐུན་མཁན་པོ་ཨི་བོ་འདུག་ཟེར་རེ། དམིགས་བསལ་ལས་ཅང་གང་དེ་བོ་སྐོར་ལ་ཞུ་དགོས་ཤེས་པོ་ཁག་ཆེན་མོ་ཅིག་ཅང་ཚོར་ར་མེད་ན། ཅི་ཡ་ཟེར་ན་ང་དེ་ལ་དྭགས་སོ་སོའི་སྤྱི་ཚོགས་ཟེར་ན་ད་རུང་དེ་ན་ཚད་དུ་སླེབས་ཏེ་མེད་ཀྱག། ཕྱོགས་ཞིག་ནས་ང་རང་དེ་ཚོགས་ན་ཚད་དུ་སླེབས་ཏེ་མེད་ཀྱག་ཡ། རང་མ་སླེབས་མཁན་ནི་གཞན་མ་ཞིག་གིས་ཅི་ཟེར་དང་། ཡིན་ན་ཡང་། ལ་དྭགས་སི་སྤྱི་ཚོགས་ཀུན་ལ་ཧ་གོ་དགོས་ཤེས་པོ་དེ་བོ་ཁག་ཅན་འདུག་བསམ་མ་རག། ད་རེས་ཚོགས་གནས་སྟངས་མང་པོ་ཞིག་གི་ནང་འགྱུར་བ་སླེབས་དགོས་ཤེས་པོ་ཁག་ཅན་མ་འདུག། ད་དེ་བོ་ང་རང་རང་རང་ཐད་ནང་ཅི་ཐད་ཅིག་བཅོས་སེ་བཤད་བཏང་ཆ་ཞིག་མིན་པ་དཔེ་ཆ་ཞིག་ག་ཁུངས་གཏུགས་སེ་བཤད་ན་ལྡེ་མོ་ཆ་ཆེ་འདུག་བསམ། དེ་སོང་པ་སང་ནས་ད་གུ་རུ་རིན་པོ་ཆེ་རྣམ་ཐར་རི་ནང་ང་ཙ་པིག་ཙ་པིག་རིགས་གསུང་སྟངས་མི་འདྲ་མི་འདྲ་བ་རེ་ཡོང་ནོག། དེ་བོ་ཅང་ཁག་ཆེན་མོ་མེད་ནོག། ང་དང་རྣམ་ཐར་མཇལ་དགོས་ཤེས་ཆེན་པོ་ཁག་ཆེན་མོ་ནོག། འོ་དེ་བའི་ཁ་ནས་རྣམ་ཐར་མཁྱེན་དགོས་ཤེས་ཆེན་པོ་ཁག་ཆེན་མོ། དེ་བོ་བརྒྱུད་དེ་དད་པ་སྐྱེ་དགོས་ཤེས་པོ་ཁག་ཆེན་མོ་ཡིན་ནོག། འོ་དེ་སོང་པ་སང་ནས། ད་དེ་ནས་ང་དང་ཨི་གུ་རུ་རིན་པོ་ཆེ་རྣམ་ཐར་པོ། དེ་ནས་ང་དང་འབྲི་ག་མཛད་མཁན། ད་རྣམ་ཐར་དེ་ན་ང་དང་འབྲི་ག་མཛད་མཁན་པོ་དེ་ན་རྗེ་བཙུན་ཏཱ་ར་ནཱ་ཐ་ཞུ་མཁན་པོ་ཡིན་ནོག་ཡ། སྐྱོད་ད་ལེ། ད་ཡུལ་ང་དང་ཆོས་འབྱུང་མ་མང་པོའི་ནང་ནས་དེ་ནས་ང་དང་ཏཱ་ར་ནཱ་ཐ་ཡི་ཆོས་འབྱུང་ཚང་མ་མ་སྤུས་ཀ་དག་པོ་བྱས་ནས་ཆོས་འབྱུང་ཞིག་བསྒྱུར་ར་ནོག། འོ་དོ་གསུངས་པ་ཏཱ་ར་ནཱ་ཐ་ཟེར་ནོག་མཛད་ད་མཛད་མཁན་པོ། དེ་ནས་ད་གུ་རུ་རིན་པོ་ཆེ་རྣམ་ཐར་ན་མཉམ་པོ་ཨི་ནང་ང་སྣ་ཁ་གསུམ་འདུག་ད་དེ་ན་ནི་གུ་རུ་རིན་པོ་ཆེ་རྣམ་ཐར་ཡོད་དེ་ནོག་དེ་ན་ཚོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཞིག་ཡོད་དེ་ནོག་གསུངས་པ་སང་གོ་མ་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་བོ་ཞུ་ཅེས་ནོག་ཡ། ད་གོ་མ་རང་དེ་ན་གུ་རུ་རིན་པོ་ཆེ་ཟེར་ཏེ་ཟེར་ར་ནོག་པ། གུ་རུ་རིན་པོ་ཆེ་ཞུ་མཁན་ནི་ད་ང་དང་དོན་དག་ངོ་མ་བོ་ཅི་ཡིན་ཀྱག་ཞུ་ན། གུ་རུ་ཟེར་མཁན་པོ་ཁྱེར་ཏེ་ན་དེ་ན་ཡིན་ཅེས་པོ་ང་དང་རྒྱ་གར་སྐད་དེ་ལེགས་སྦྱར་སྐད་དེ་ན་ཅིག་ཡིན་ཀྱག་པ། གུ་རུ་ཟེར་ཏེ་གུ་རུ་ཟེར་ཏེ་ཟེར་དོ་ལེ། གསུངས་པ་ས་ནི་ད་ང་དང་ཨི་བོ་བསྒྱུར་ར་ཅིག་ནང་བོད་དེ་སྐད་དེ་ན་བསྒྱུར་ར་ནོག་པ། ད་བོད་དེ་སྐད་དེ་ན་བསྒྱུར་ར་ཅིག་ནང་ཨི་བོ་ཀ་ཟུག་བྱས་ན་དེ་ནི་ལྕིད་ཅན་ཅིག་ག་གོ་དགོས་ས་དེ་འདུག་བ། ལྕིད་ཅན་མོ་ཅན་ཅིག་ག་ལྕིན་ཏེ་ཅིག་ག་གུ་རུ་ཟེར་མཁན་པོ། ད་ཅི་ལྕིན་ཏེ་ཡོད་ཀྱག་ཟེར་ན་ཡོན་ཏན་ནི་མ་ནི་ཙག་ཙག་སོང་སྟེ་ལྕིན་ཏེ་ཡོད་དེ་ནོག་ཟེར་མཁན་པོ་ཡིན་ཀྱག་ད་གུ་རུ་ཟེར་མཁན་པོ་ཧེ་གོ་མ་རང་། ད་གསུངས་པ་སང་ནི་དེ་ནས་དེའུ་ཡོན་ཏན་ཤུགས་ཆེན་མོ་ཅན་ཅིག་ཡོན་པ་སང་གུ་རུ་གྱུར་ཏེ་ནོག་དེའུ་ལ་དེ་ནས་བླ་མ་ཟེར་ར་ཀྱག་སློབ་དཔོན་ཟེར་ར་ཀྱག་གུ་རུ་ཟེར་ཏེ་ཟེར་ར་ཀྱག་སྐྱོད་ད། གསུངས་པ་སང་ན་ད་གུ་རུ་ཟེར་མཁན་པོ་དེ་ཟུག་ཤིན་ཀྱག་གོ་མ། ད་གུ་རུ་དེ་ནས་དེ་ཙོགས་ཀྱི་ཡོན་ཏན་པོ་ཅི་ཡོད་དེ་ནོག་ཞུ་ན། ད་གུ་རུ་ཁྱེར་ཏེ་ན་གུ་རུ་རིན་པོ་ཆེ་ད་བདེན་པ་རང་གང་ང་དང་འཁོར་འདས་གཉིས་སའི་ཆོས་ཚང་མ་རང་བཞིན་ཅི་ཡིན་མཁན་ཚང་མ་མཁྱེན་པའི་ཡེ་ཤེས། འོ་ད་དོན་དག་པོ་ཁྱེར་ཏེ་ན་འཁོར་བའི་རང་བཞིན་པོ་ཅི་ཡིན་ནོག་མྱང་འདས་སི་རང་བཞིན་པོ་ཅི་ཡིན་ནོག་ཟེར་མཁན་པོ་ཅི་ཚང་མ་ང་དང་མཁྱེན་ཏེ་ཡོད་པ་སང་ན་དེ་ན་གུ་རུ་ཟེར་མཁན་གྱུར་ཡོད་ཀྱག་ད། དེ་ན་དེ་ད་ང་དང་རིན་པོ་ཆེ་ཞུ་མཁན་པོ་ནི་མ་དཀོན་མོ་ཡིན་མཁན་ནི་དོན་དག་ག་འཇུག་ཡོད་ཀྱག་ཡ་ལེ། ཅི་ཡ་ཟེར་ན་དེ་ནི་ཨི་ཙོགས་མ་དཀོན་མོ་ཡིན་ནོག་ཟེར་ཏེ་ཞུ་ཡ་མེད། ད་དཀོན་མོའི་རིགས་ཚང་མ་ལ་རིན་པོ་ཆེ་ཞུ་ནོག་དེ་སྐོར་པ་སང་ཨི་ཙོགས་ང་དང་ཆོས་ཚང་མའི་གནས་སྟངས་གནས་ལུགས་ཅི་ཚང་མ་མཁྱེན་ཏེ་ཡོད་མཁན་ནི་བླ་མ་མ་ནི་དཀོན་མོ་ཡིན་ནོག་ཞུ་ནོག་དེ་བླ་མ་བའི་མཚན་ལ་གུ་རུ་རིན་པོ་ཆེ་ཞུ་བ་ནོག་ཟེར་ཏེ་ད་དེ་བོ་ཡིན་ཀྱག་གོ་མ་གུ་རུ་རིན་པོ་ཆེ་ཞུ་ཅེས་པོ། ད་དེ་ནས་གུ་རུ་རིན་པོ་ཆེ་ཡི་རྣམ་ཐར་བའི་ནང་ང་ང་དང་ས་བཅད་ཟེར་ཏེ་ཡོང་ནོག་པ། དེ་བོ་མཁྱེན་དགོས་ཤེས་ཁག་ཆེན་མོ་ནོག་གོ་མ་ཁོའི་ནང་ང་ས་བཅད་ཟེར་ན་ཁོའི་ད་ང་དང་ཅི་ཞུ་ག་རེ། གོ་མ་གོ་མ་ཅི་ཡོད་མེད་ཟེར་མཁན་ཅིག་ཡོང་ནོག་པ། མིང་ཅིག་བཏགས་ཏེ་དེ་བའི་ཁ་ནས། ད་དེ་ནས་དེ་བོ་ལ་ས་བཅད་ནང་ང་ཅིག་ཅིག་དེ་བོ་ཡོང་ནོག་སློབ་དཔོན་པདྨ་འབྱུང་གནས་སྐུ་འཁྲུངས་ནས་རྒྱ་གར་ཡུལ་དུ་འགྲོ་དོན་མཛད་ཚུལ་ཟེར་མཁན་པོ་གཅིག་ཡིན་ནོག་ཡ་ལེ། གོ་མ་རང་ད་གུ་རུ་རིན་པོ་ཆེ་གུ་རུ་རིན་པོ་ཆེ་སྐུ་བལྟམས་ཅེས་ཟེར་ནོག་པ། སྐུ་བལྟམས་སའི་སྟེང་ནས་རྒྱ་གར་ཡུལ་ལི་ནང་ང་འགྲོ་དོན་ག་ཟུག་ཞིག་བསྐྱངས་ཏེ་ཡོད་ཞུ་མཁན་པོ་ཡིན་ནོག་གཅིག་ཞུ་ད། གཉིས་པ་ཁྱེར་ཏེ་ན་བོད་ཡུལ་དུ་འགྲོ་དོན་མཛད་ཚུལ་ཞུ་མཁན་པོ་ཡིན་ནོག་ད། དེ་སྟེང་ནས་གུ་རུ་རིན་པོ་ཆེ་བོད་ལ་ཕེབས་ཀྱག་བོད་ཡུལ་ལ་འགྲོ་དོན་ཙམ་ཞིག་མཛད་ཀྱག་ཞུས་ཏེ། དེ་སྟེང་ནས་དེ་ནས་ང་དང་འགྲོ་ལྡིང་པའི་ཡུལ་དུ་འགྲོ་དོན་མཛད་ཚུལ་ཟེར་ཏེ་གཅིག་ཡོང་འདུག་ཡ་ལེ། སྣ་ཁ་གསུམ། ད་དེ་སོང་པ་སང་ནས་དེ་སྣ་ཁ་གསུམ་མི་ཁ་ནས་གུ་རུ་རིན་པོ་ཆེ་རྣམ་ཐར་བོ་དེ་ནང་ཞུ་ཅེས་ཟེར་ནོག་ད་སོང་པ་སང་ནས་དེ་ནང་ནས་གོ་མ་ཅི་ནོག་ཟེར་ན་སློབ་དཔོན་པདྨ་འབྱུང་གནས་སྐུ་འཁྲུངས་ནས་རྒྱ་གར་ཡུལ་དུ་འགྲོ་དོན་མཛད་ཚུལ་ཟེར་མཁན་བོ་ཡིན་ནོག་ད་སྐུ་འཁྲུངས་ཚུལ་ཟེར་མཁན་བོ་ལ་ང་དང་ཙ་པིག་ཞིག་གསུང་སྟངས་མི་འདྲ་བ་ཞིག་ཡོང་བ་ཀྱག་ཁག་ཅིག་གིས་གུ་རུ་རིན་པོ་ཆེ་ཁྱེར་ཏེ་ན་སྐུ་བལྟམས་མཁན་བོ་དེ་ན་མངལ་ནས་སྐུ་བལྟམས་ཏེ་ནོག་ཞུ་མཁན་ཅིག་ཡོང་ནོག་སོང་ལེ། དེ་ནས་གུ་རུ་རིན་པོ་ཆེ་རྫུས་སྐྱེས་ནོག་ཞུ་མཁན་ཅིག་ཡོང་ནོག་ད་དེ་རིང་ང་དང་གུ་རུ་རིན་པོ་ཆེ་རྫུས་སྐྱེས་ཡིན་ན་ག་ཟུག་ཡིན། མངལ་སྐྱེས་ཡིན་ན་ག་ཟུག་ཡིན་ཟེར་མཁན་ནི་བརྟག་དཔྱད་བཏང་ཅེས་སི་སྤེ་ར་ཞིག་མིན་ཀྱག་དེ་རིང་ང་དང་ཨི་ཕྱག་དཔེ་བའི་ནང་ག་ཟུག་ཞིག་ཡོད་དེ་ན་ནང་བཞིན་ཅིག་མཇལ་དགོས་ཤེས་ཅན་པོ་ཚང་མའི་སང་ཁག་ཆེན་མོ་ཞིག་འགྱུར་ཡོད་ཀྱག་སྐྱོ་ད། འོ་དེ་སོང་པ་སང་ནས་ད་གོ་མ་དེ་ནས་ང་དང་སློབ་དཔོན་པདྨ་འབྱུང་གནས་ཀྱི་རྣམ་པར་ཐར་པ་གསལ་བར་བྱེད་པའི་ཡི་གེ་ཡིད་ཆེས་གསུམ་ལྡན་ཞེས་བྱ་བ། ད་དེ་ནས་ཨི་རྣམ་ཐར་རེ་དེ་ནས་ང་དང་གསལ་པོ་བཅོས་སེ་སྟོན་ཅེས་ཅན་པོ་དེ་ནས་ང་དང་ཡི་གེ་གསུམ་ལྡན་ཅན་ཟེར་མཁན་ཅིག་བྲིས་སེ་འདུག་བ་ལེ། ད་དེ་བོ་ལ་དེ་ནས་ཨི་ནང་ང་དང་ཡི་གེ་གསུམ་ལྡན་ཟེར་མཁན་པའི་རྒྱུ་མཚན་ཅིག་བཤད་དེ་འདུག་ད་ཉེ་ཞ་ཚང་མ་ཡང་མཉམ་པོ་ཡ་ལེ་ཨི་ཕྱག་དཔེ་བོ་གལ་ཏེ་སྐད་ཉེ་ཞའི་པར་སྐྲུན་བཅོ་མཛད་དེ་བསམ་ན་ངས་PDF་ཕུལ་ཉེ་ཞ་ལ་ཡ་ལེ་ཐོ་རེ། དེ་ན་ཨི་ཕྱག་དཔེ་བོ་ཡིན་ནོག་ཡ་ལེ། ཡོ་ཉེ་ཞ་གལ་ཏེ་ཕིན་བསམ་ན་ཨི་ན་ནི་ཉུན་བཅོས་སེ་སུ་ག་སློབ་སྦྱོང་བཅོ་བསམ་ན་ཕིན་ཉན་ཅེས་ནོག་སྐྱོ་ད་ལེ། འོ་དེ་བོ་ནོག་ད་དེ་ནས། ད་ཡུ་གསུང་བ་མཛད་དེ་འདུག་བ། རྣམ་ཐར་དང་པོ། རྗེ་བཙུན་ཏཱ་ར་ནཱ་ཐས་མཛད་མཁན་ནི། མཛད་ཅིང་འདི་ལ་ཡོངས་གྲགས་སུ་སློབ་དཔོན་པདྨའི་རྣམ་ཐར་རྒྱ་གར་ལུགས་སུ་གྲགས། ད་ཡི་བའི་ནང་ང་ཅི་ཡོད་ཀྱག་ཞུ་ན་རྒྱ་གར་ལུགས་སུ་སློབ་དཔོན་པདྨའི་རྣམ་ཐར་ཟེར་མཁན་ཅིག་ཡོངས་གྲགས་ལ་དེ་གྱུར་ཡོད་དེ་ནོག་ཞུ་ཡོད་ཀྱག་ད། རྣམ་ཐར་འདི་ལ་ཡིད་ཆེས་གསུམ་ལྡན་ཞེས་བྱ་བའི་རྒྱུ་མཚན་ནི། མཁས་དབང་ཐུབ་བསྟན་ཉི་མས། ད་ཨི་བོ་ལ་ཡིད་ཆེས་གསུམ་ལྡན་ཟེར་མཁན་ནི་ད་རེས་མཚན་ཅིག་བོར་ར་མཛད་དེ་འདུག་བ་ལེ། རྣམ་ཐར་བོ་ལ་ཡིད་ཆེས་གསུམ་ལྡན་ཟེར་ཏེ། དེ་བོ་དེ་ནས་ཅི་ཡིན་ཀྱག་ཞུ་ན་ག་ཏོ། མཁས་དབང་ཐུབ་བསྟན་ཉི་མས་ཁེ་ཏེ་ན། འཕགས་བོད་འགྲོ་ལྡིང་བཅས་གསུམ། འཕགས་པ། རྒྱ་གར་འཕགས་པའི་ཡུལ་བོད་དི་ཡུལ་འགྲོ་ལྡིང་པ་ཟེར་མཁན་པོ་ཡུལ་གསུམ་མའི་ནང་ང་། ལོ་རྒྱུས་ཁུངས་སུ་དག་པ་ལ་བརྟེན་ནས། དེ་ནང་ཁོ་ལོ་རྒྱུས་ཡོད་མཁན་ཚང་མ་ལ་ཁུངས་དག་བཅོས་ཏེ་ཞུ་ནོག་པ། བྱེ་བྲག་ཏུ་བོད་ཀྱི་སྦ་བཞེད་དང་བླ་བཞེད། ད་བོད་དེ་ནང་ཡོད་མཁན་ནི་མཁས་པ་དང་བླ་མ་ཙམ་ཞིག་ཡོད་མཁན་དེ་ཚང་མ་རྒྱལ་བཞེད་གསུམ་ལ་ཁུངས་བཅོལ་བ་དང་རྒྱ་གར་ནང་ཡོད་མཁན་འོ་དེ་ནི་དེ་ཙོགས་ཡུལ་ཁག་གསུམ་མའི་ནང་ཡོད་མཁན་ནི་མཁས་པ་ཚང་མ་ལ་ཁུངས་བཅོལ་ལེ་ཁོང་ཀུན་ལ་དེ་ནི་ང་དང་བཀའ་འདྲི་ཞུས་སེ། ཁོང་ཀུན་ནས་ག་ཟུག་ཅིག་གསུངས་འདུག་དེ་ཟུག་པ་ང་དང་ཁུངས་དག་པོ་བཅོས་སེ་བྲིས་སེ་ཡོད་མཁན་ནི། དེ་ནི་རྣམ་ཐར་ཅིག་ཡིན་པ་སང་ན་ཨི་རྣམ་ཐར་བའི་མཚན་ལ་ཡིད་ཆེས་གསུམ་ལྡན་ཟེར་ཏེ་བཏགས་ཏེ་ཡིན་མོལ་ལ་ཀྱག་ད། གུང་བསྒྲིགས་ཏེ་གཏན་ལ་ཕབ་ལགས་པས་ཡིད་ཆེས་གསུམ་ལྡན་པའི་ལོ་རྒྱུས་ཀྱི་དཔྱད་གཞི་རིན་ཐང་དང་བྲལ་བ་ཞིག་ཡིན་པར་སྣང་ངོ་། ད་དེ་ནས་བདེན་པའི་རང་ང་དང་ཨི་བོ་མ་རིན་ཐང་ཆེན་མོ་ཅན་མ་རྩ་ཆེན་མོ་ཅན་ཡིན་མོལ་ལ་ཀྱག་སྐྱོ། ད་ང་དང་ཡིད་ཆེས་སླེབས་དགོས་ཤེས་ཅན་ནི་བདེན་པའི་རང་ང་དང་ཁུངས་བཅོལ་ཤེས་ཅན་ནི་ཡུལ་ཁག་གསུམ་མའི་མཁས་པ་ཀུན་ལ་ཁུངས་བཅོལ་ལེ་དེ་ན་འབྲི་ཡ་ཟེར་མཁན་ཅིག་ཡིན་པ་སང་ན་ད་དེ་བོ་ལ་ཡིད་ཆེས་གསུམ་ལྡན་གྱི་ལོ་རྒྱུས་ཅན་ནི་དེ་ནི་ང་དང་ཁག་ཅན་ཅིག་རྣམ་ཐར་ཅིག་ཡིན་ཟེར་ཏེ་ཞུ་ཡོད་ཀྱག་ད། ད་དེ་ནས་ང་དང་ཡིན། ཞེས་གསུངས་ཡོད། རྣམ་ཐར་འདི་ཉིད་མི་ལོ་22སྔོན་ཏེ། མི་ལོ་22སྔོན་ལ། གའུ་ཁེ་ཏེ་ན་1988ལོ། བོད་ནས་སློབ་དཔོན་པདྨའི་རྣམ་ཐར་ཟངས་གླིང་མ་དང་ལྷན་ཅིག་ཏུ་དེབ་གཟུགས་སུ་པར་བསྐྲུན་ཡོད་ཅིང་། ད་རྣམ་ཐར་ཟངས་གླིང་མ་ཟེར་མཁན་ཅིག་སྔན་མ་དེ་ནི་བོད་དེ་ནང་ཡོད་མཁན་ནི་དེ་ཟུག་གི་རྙིང་པ་ཞིག་ཡོད་ཀྱག་དེ་དེབ་གཟུགས་སུ་གཉིས་ཀ་ན་མཉམ་པོ་རགས་ཏེ་བཅོས་མཁན་ཅིག་ཡིན། ད་ལན་གྱི་པར་སྐྲུན་འདི་མ་ཕྱི་ནི་རིན་ཆེན་གཏེར་མཛོད་ཆེན་མོ་པོད་ཀ་པའི་གི་ཤོག་གྲངས་འོ་ད་དེ་ནི་245ནས་290བར་དུ་དེ་ནི་ཡོད་དེ་ནོག་ཟེར་ཏེ་གསུངས་ནོག་ད་སྐྱོ་ད་ལེ། དེ་ནི་རིན་ཆེན་གཏེར་མཛོད་དེ་དེ་ནི་པོད་ཤོག་གྲངས་245ནས་290ཚག་པ་ཞིག་ག་ད་དེ་ཡི་རྣམ་ཐར་པོ་དེ་ན་ཡོད་ཀྱག་མོལ་ལ་ནོག་སྐྱོ་ད། འོ་དེ་ན་ནི་དེ་ནི་ང་དང་ཕིང་ཡ་ཟེར་དེ་ནི་ཀྱག་ད། ད་དེ་ནས་ཨི་བོ་འདི་ག་མཛད་ཅེས་པོ་ཁེ་ཏེ་དུས་ཀྱི་དབང་དུ་བྱས་ན་བརྒྱ་ཕྲག་8དང་9པའི་གི་ནང་གི་འབྱུང་བ་ཞེས་བྱ་གོ། ད་བརྒྱ་ཕྲག་8པ་9པ་ཙམ་ཞིག་གི་ནང་ང་དེ་ནས་འབྱུང་མཁན་ཅིག་ཡིན་ནོག་ཟེར་ཏེ་ད་དེ་ཟུག་ཞིག་གསུང་བ་མཛད་དེ་འདུག་ཡ་ལེ། ད་དེ་བོ་དེ་ནས་ཅིག་ཞུ་ཅེན། ད་དེ་ནས་ང་དང་མགོ་མ་མགོ་མ་རང་ཡིན་ནོག་ཡ་ལེ། ད་ཨོམ་སོ་ཏི་བླ་མ་ལ་ཕྱག་འཚལ་ལོ། ད་བླ་མ་ལ་ཕྱག་འཚལ་ལོ་གསུང་དགོས་ཤེས་པོ་དེ་ནས་ང་དང་བླ་མ་ཟེར་མཁན་པོ་ཚང་མའི་སང་ཁག་ཆེན་མོ་ཡིན་ཀྱག་ད། བླ་མ་མེད་པའི་གོང་རོལ་ན། སངས་རྒྱས་ཞེས་བྱའི་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། བླ་མ་དག་ལ་བརྟེན་ནས་བྱུང་ཟེར་ཏེ་གསུང་བ་མཛད་དེ་འདུག་དེ་ན་གའུ་ཁེ་ཏེ་ན་བླ་མ་ཟེར་མཁན་ཅིག་མེད་ན་སངས་རྒྱས་ཟེར་མཁན་པོའང་ཡོང་ཐུབ་ཅེས་དཀགས་པོ་ཡིན་ནོག་ཅི་ཡ་ཟེར་ན་སངས་རྒྱས་ཟེར་འབྲས་བུ་མཐར་ཐུག་པོ་བླ་མ་ལ་བརྟེན་ཏེ་ཐོབ་པ་ནོག་ཟེར་ཏེ་གསུང་བ་ནོག་ད་དེ་སོང་པ་སང་ནི་བླ་མ་ཟེར་མཁན་པོ་དེ་ནི་མ་ཁག་ཆེན་མོ། དགེ་བའི་བཤེས་གཉེན་ཟེར་མཁན་པོ་མ་ཁག་ཆེན་མོ། དེ་སོང་པ་སང་ནི་ཚང་མའི་སང་ང་ལ་དེ་ནི་ཕྱག་འཚལ་ལོ་ཞུ་མཁན་པོ་ད་ཕྱག་འཚལ་དགོས་ཤེས་དགོས་པ་རྒྱུ་མཚན་གཙོ་བོ་ཁེ་ཏེ་ན་ཨི་ཙོགས་པའི་དེ་ནི་ང་དང་རྣམ་ཐར་ཅིག་འབྲི་ན་མཉམ་པོ་དེ་བས་ན་དེ་ནི་ཁུངས་དག་པོ་ཆ་ཅེས། དེ་མ་ཚད་པའི་དེ་ནི་ཨི་འགོ་བཙུགས་ཏེ་མཇུག་འཁྱོལ་ཅེས་ཆ་ཅེས་སི་ཕི་ཡ་དེ་ནི་ཨི་རྣམ་ཐར་པོ་ངན་ལ་དེ་ནི་རང་གི་བླ་མ་ལ་ད་ཕྱག་འཚལ་ལ་ཀྱག་སྐྱོ་ད། དེ་བས་ན་བར་ཆད་མི་ཡོང་ཅེས་རྐྱེན་མི་ཡོང་ཅེས་འོ་དེ་ཟུག་གི་བྱས་ཏེ་ད་ཕྱག་འཚལ་ལོ་ཞུ་མཁན་པོ་ཡིན་ཀྱག་དེ་ནས་མཆོད་བརྗོད་ཅིག་བྲིས་མཛད་དེ་འདུག་དེ་ན། གང་ཞིག་རྒྱལ་གསུང་འཆད་པ་མི་མངའ་སྒྲ་དབྱངས་རྒྱ་མཚོ་དེ་ཡང་རེས་འགའ་སློབ་དཔོན་ཚུལ་བཟུང་ནས། དམ་ཆོས་འོད་ཀྱིས་ཕྱོགས་ཀུན་འགེངས་ཤིང་ལ་ལར་གྲངས་ཀྱི་དཀྱིལ་འཁོར་འཁོར་ལོས་རྣམ་པར་སྟོན་མཛད་ཀྱང་། ནམ་ཡང་འོད་གསལ་རྡོ་རྗེའི་ཐུགས་ལས་གཡོ་མེད་པདྨ་འབྱུང་གནས་དེ་ལ་གུས་པས་བཏུད་ནས་ནི། གང་དེའི་གཏམ་འདི་ཚད་མར་གྱུར་པ་ཇི་ཙམ་རྙེད་པ་དེ་ཙམ་མུ་ཅོར་སྤངས་ཏེ་འབྲི་བར་བྱ། ཟེར་ཏེ་ད་ཡིན་ནའང་མཆོད་བརྗོད་དང་བརྩམ་པར་དམ་བཅའ་ཟེར་ཏེ་ཡོང་ནོག་ཧེ་ལེ། དེ་ན་ང་དང་མགོའི་ཚིག་རྐང་རིང་མོ་གསུམ་པའི་ནང་ང་མཆོད་བརྗོད་པོ་ཡིན་ཀྱག་མཇུག་གི་ཚིག་རྐང་རིང་མོ་གཅིག་གཅིག་པའི་ནང་བརྩམ་པར་དམ་བཅའ་བ་ཟེར་མཁན་པོ་ཡིན་ནོག་སྐྱོ་ད་ལེ། ད་དེ་ནས་ཅི་ནོག་ཟེར་ན། གང་ཞིག་རྒྱལ་གསུང་ཆད་པ་མི་མངའ་སྒྲ་དབྱངས་རྒྱ་མཚོ་དེ་ཡང་རེས་འགའ་སློབ་དཔོན་ཚུལ་བཟུང་ནས་ཟེར། ད་དེ་ནས་ད་སངས་རྒྱས་དེ་ནས་གསུང་བ་མཛད་མཁན་ནི་གསུང་ནང་ཁྱད་མེད་མཁན་གུ་རུ་རིན་པོ་ཆེ་གསུང་དེ་ནི་དེའུ་ཁག་ཆེན་པོ་ཡིན་ཀྱག་ད་གསུང་བོ། གསུངས་པ་སང་ནས་དེའུ་ཁྱད་དེ་ན་སྒྲ་དབྱངས་རྒྱ་མཚོ་ཟེར་ཏེ་དེ་ནས་ཀའོ་ང་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ནང་བཞིན་ནི་ད་གསུང་དྲི་མ་མེད་པ་གསུང་ཚང་མའི་ཁྱད་དེ་ན་ད་གསུང་ངང་རང་བཞིན་པོ་དེ་ནས་གནས་ལུགས་ཚང་མ་ཧ་གོ་ཐུབ་ཅེས་ཅན་ནི་གསུང་ཅིག་ཡིན་པ་སང་། དེ་ཡང་རེས་འགའ་སློབ་དཔོན་ནི་ཚུལ་བཟུང་བ་མཛད་དེ་ཨི་གསུང་བོ་ཁྱད་དེ་ན། དེ་ནས་སློབ་དཔོན་གུ་རུ་རིན་པོ་ཆེ་དེ་ནས་ང་དང་ཚུལ་བཟུང་སྟེ་དམ་ཆོས་འོད་ཀྱི་མཆོག་ཀུན་དེ་གསུང་བོ་ཁྱད་དེ་ན་གུ་རུ་རིན་པོ་ཆེ་གསུང་བ་མཛད་དུ་ཞུ་ནོག་དེ་གསུང་ཆོས་པོ། དམ་ཆོས་པོ་ཁྱད་དེ་ན་དེ་ནས་དེ་གསུང་ཆོས་པོ་འོ་དེ་གཟུགས་ལ་བཀོད་དེ་ཕྱོགས་ཀུན་འགེངས་ཤིང་ཞུ་ན་མཉམ་པོ་ཕྱོགས་ཚང་མའི་ནང་ང་ཁྱབ་སེ། ཀའོ་ང་དང་ཉི་མའི་འོད། ཉི་མ་མུན་པ་ཚང་མ་སེལ་མཁན་ནི་ཉི་མའི་འོད་ཙོགས་ལ། ཟླ་བའི་འོད་མཚན་ནི་མུན་པ་ཚང་མ་སེལ་མཁན་ནི་ཟླ་བའི་འོད་ཙོགས་ལ། དེ་ནི་ཕྱོགས་ཚང་མའི་ནང་ང་ཁྱབ་སྟེ་ཞུ་ནོག་ལ་ལ་བགྲང་ཡས་དཀྱིལ་འཁོར་འཁོར་ལོས་རྣམ་པར་སྟོན་མཛད་ཀྱང་། དེ་ནི་ང་དང་ཁྱབ་པ་མ་ཚད་པའི་དེ་ནི་དེ་བའི་ནང་ང་འགྲོ་དོན་མ་སྣ་མིན་སྣ་ཚོགས་ཤིག་གིས་དེ་ནི་ང་དང་གསུང་ཆོས་སི་འཁོར་ལོ་བསྐོར་ར་མཛད་དེ་འདུག་ཞུ་ནོག་ད། སྐྱོ་ད། ང་དང་གསུང་ཆོས་པོ་ཉམས་ལེན་ཅོ་ཅེས་བྱས་ནས་ཚིར་ཀ་བོ་ཡིན་ནོག་པ། ཉམས་ལེན་ཅོ་ཅེས་བྱས་ནས་ཚིར་ཀ་བོ་ལ་མ་སྣ་མིན་སྣ་ཚོགས་ཤིག་སྟན་ན་མཛད་དེ་མི་རོ། འོ་དེ་ཙོགས་སུ་ད་མ་སྣ་ཚོགས་མང་པོ་ཞིག་སྟན་ན་མཛད་དེ་ཡོད་དེ་ནོག་དེ་ཙོགས་ཀྱི་རྣམ་ཐར་མང་པོ་བསྟན་མཛད་ཀྱང་། ད་རྣམ་ཐར་མང་པོ་ཞིག་སྟན་ན་མཛད་དེ་ཡོད་དེ་ནོག་པ། ཡིན་ན་ཡང་ནམ་ཡང་འོད་གསལ་རྡོ་རྗེ་ཐུགས་ལས་གཡོ་མེད། ད་ཉེ་རང་རང་བཞིན་པོ་ཅི་ཡིན་ཞུ་ན་གུ་རུ་རིན་པོ་ཆེ་ཉེ་རང་ཁྱད་དེ་ན་དུས་ནམ་ཡང་འོད་གསལ་རྡོ་རྗེ་ཡི་ཐུགས་ཀྱི་རང་བཞིན་ཡིན་ཞུ་བ་དེ་ད། ཀའོ་གུ་རུ་རིན་པོ་ཆེ་ཉེ་རང་སངས་རྒྱས་ཆོས་སྐུ་ཡི་རང་བཞིན་ཅན་ཡིན་གསུངས་ཏེ་ཀྱག་ད། སངས་རྒྱས་ཆོས་སྐུ་ཡི་རང་བཞིན་ཅན་ཡིན་ན་ཡང་པདྨའི་འབྱུང་གནས་དེ་ལ་གུས་པས་བཏུད། དེ་ནས་དུས་རྒྱུན་དུ་སངས་རྒྱས་དེ་ནས་ཀའོ་ཆོས་སྐུ་ཡི་རང་བཞིན་ཅན་ཡིན་མཁན་ལ་ཉེ་རང་སྤྲུལ་པའི་སྐུ་ཡི་ཚུལ་ལ་འཇིག་རྟེན་ནི་ཁམས་འདི་ཀ་སྐྱོད་དེ་འགྲོ་དོན་མཛད་དེ་འདུག་ཞུ་ཡོད་ཀྱག་སྐྱོད་ད། ད་དེ་སོང་པ་ས་ནི་དཔེར་ན་ག་ཙོགས་ཡིན་ཀྱག་ཞུ་ན་སངས་རྒྱས་ཤཱཀྱ་ཐུབ་པ་ང་དང་མི་ཡུལ་འཛམ་བུ་གླིང་འཇིག་རྟེན་འདི་ཀ་དེ་རིང་སང་ལོ་2600 ཞིག་གི་སྔན་ལ་ཕེབས་པ་མཛད་དེ་མཛད་པ་རྣམ་པ་12་སྟན་ན་མཛད་མཁན་ནི་སངས་རྒྱས་ཙོགས་ཡིན་མོལ་ད་ནོག་སྐྱོད་ད། དེ་ནས་སངས་རྒྱས་སི་ཆོས་སྐུ་ཁྱད་དེ་ན་སངས་རྒྱས་འོག་མིན་སྟུག་པོའི་བཀོད་པའི་ཞིང་ཁམས་ན་བཞུགས་པ་མཛད་དེ་ཡོད་དེ་ནོག་ཆོས་ཀྱི་སྐུ་ལས་མ་གཡོ་བར་སྤྲུལ་པའི་རང་བཞིན་སྣ་ཚོགས་དང་སྐྱེ་བ་མངོན་པར་སྐྱེ་བ་དང་དགའ་ལྡན་ནས་ནི་འཕོ་བ་དང་ཞུམ་གྱི་ལྷུམས་སུ་ཞུགས་པ་ལ་སོགས་པ་སྟན་ན་མཛད་མཁན་པོ། དེ་ནས་ཆོས་སྐུ་ཡི་རང་བཞིན་ཡིན་མཁན་ལ་དེ་ནས་གའོ་ཁྱད་དེ་ན་སྤྲུལ་པའི་སྐུ་ཡི་གཟུགས་ལ་སྤྲུལ་ཏེ་དེ་ནས་མི་ཡུལ་འཛམ་བུ་འཇིག་རྟེན་འདི་ཀ་སེམས་ཅན་ནི་འགྲོ་དོན་མཛད་དོ། དེ་ན་ཙོགས་ལ་གུ་རུ་རིན་པོ་ཆེ་ཉེ་རིའི་ཐུགས་པོ་ད་ཡིན་ད་སངས་རྒྱས་ཆོས་སྐུ་ཡི་རང་བཞིན་ཅན་ཡིན་ནོག་པ། ཡིན་ན་ཡང་སྤྲུལ་པའི་སྐུ་ཡི་འགྲོ་དོན་མཛད་དེ་འཇིག་རྟེན་ནི་ཁམས་མི་ཀ་ཉེ་རང་ཕེབས་པ་མཛད་མཁན་པོ་ཡིན་ནོག་གསུངས་ཀྱག་ད། པདྨ་འབྱུང་གནས་དེ་ལ་གུས་པས་འདུད། ད་དེ་ཙོགས་དེ་ནི་གུ་རུ་པདྨ་འབྱུང་གནས་ཉེ་རང་ཁྱད་དེ་ན། ངས་མ་ནི་གུས་བཏུད་ནང་མཉམ་པོ་ལུས་གུས་པས་ཕྱག་འཚལ་བ། ངག་གུས་པས་བསྟོད་པ་ཕུལ་བ། ཡིད་གུས་པས་དད་པ་དང་དང་བ། འོ་ད་དེ་ཟུག་གི་ཁ་ནས་ཉེ་རང་ཕྱག་འཚལ་ཞུ་ཀྱག་ད། རང་གི་དྲིན་ཅན་རྩ་བའི་བླ་མ་ནང་། དེ་ནས་ང་དང་གུ་རུ་པདྨ་འབྱུང་གནས་གཉིས་ཀ་ཁྱད་མ་ནི་མེད་པ། གུ་རུ་པདྨ་འབྱུང་གནས་ཟེར་ནའང་ཉེ་རང་རང་ཡིན། རང་གི་དྲིན་ཅན་རྩ་བའི་བླ་མ་ཞུ་ནའང་ཉེ་རང་རང་ཡིན། འོ་དེ་ནས་དེ་སྐྱོད་པ་སང་ཉེ་ཞ་གཉིས་ཀའི་ནང་ཅང་ཁྱད་ཅིག་མི་རུག་དེ་ནས་ཕྱག་འཚལ་བླ་མ་མཁྱེན་ཞུས་སེ་ད་གུ་རུ་རིན་པོ་ཆེ་གོ་མ་བསྟོད་པ་འོ་ཕུལ་ལ་མཛད་དེ་ཀྱག་སྐྱོད་ད། ད་ཡུལ་གོང་མ་རང་ཡང་བླ་མ་ནང་གུ་རུ་རིན་པོ་ཆེ་གཉིས་ཀ་ཁྱད་མེད་མཁན་ནི་ཚུལ་ལ་དེ་ནས་བསྟོད་པ་འོ་ཕུལ་ལ་མཛད་དེ་སྟིང་ན། གང་དེའི་གཏམ་ནི་ཚད་མར་གྱུར་པ། ཇི་ཙམ་རྙེད་པ་དེ་ཙམ་མུ་ཅོར་སྤངས་ཏེ་འབྲི་བར་བྱ། དེ་ན་ད་དེའུ་གསུང་བ་མཛད་དོ། ད་དེ་ནི་ཉེ་རང་ངི་དེ་ནི་ཨི་འཇིག་རྟེན་ནི་ཁམས་མི་ཀ་ཕེབས་ས་མཛད་དེ་དེ་རིང་སང་དེ་ནི་ལོ་མང་པོའི་སྔ་ལ་བརྒྱ་ཕྲག་བརྒྱད་པ་བདུན་དགུ་པ་གུན་ནི་དེ་ནི་ང་རྟིང་གུན་ལ་ཕེབས་པ་མཛད་མཁན་ནི་མཛད་པ་འཕྲིན་ལས་མ་མང་པོ་སྐྱོང་བ་མཛད་མཁན་གུན། དེ་ནས་དེ་བའི་ནང་ང་མ་སྣ་མིན་སྣ་ཚོགས་ཤིག་འདུག་མོལ་ལ་ནོག་ད། ཡིན་ན་ཡང་དེ་ནས་ང་དང་ཉེ་རང་རང་རང་བཞིན་ལ་ཅང་གང་སྐྱོན་མེད་པ་ཡིན་ནོག་ང་དེ་བའི་ཁ་ནས་དེ་བའི་ཞུ་ཉན་རག་ཧེ། གལ་ཏེ་སྐད་ང་དང་གུ་རུ་རིན་པོ་ཆེའི་རྣམ་ཐར་བའི་ནང་ང་མ་མཐུན་མཁན་ཡོང་ང་ཡོད་ན། ད་དེ་ནས་དེ་བའི་གུ་རུ་རིན་པོ་ཆེའི་མཛད་པ་སྟོན་ཅེས་པའི་ཁ་ནས་སྐྱོན་མ་ནི་མེད་པ་ཡིན་ཀྱག་ཡ། ང་དང་སྟིང་ན་ང་དང་རྣམ་ཐར་འབྲི་ག་མཛད་མཁན་ལོ་ཙཱ་བ་ཡིན་འགྲོ། བོད་དི་མཁས་པ་ཡིན་འགྲོ། རྒྱ་གར་མཁས་པ་ཡིན་འགྲོ་སྐྱོད་ད། འོ་དེ་འོ་ནས་དེ་ནས་ང་དང་འགྲིག་སྟངས་པའི་ཁ་ཙ་པིག་ཞིག་དེ་ནས་ང་དང་མ་འགྲིག་མཁན་པོ་ང་དང་རང་ཡང་སྐྱོན་ཡིན་མཁན་པོ་ཧ་གོ་གོ་ཤེས་ཀྱག་སྐྱོད་ད་ལེ། འོ་དེ་སོང་པ་སང་ན་གཞན་གུ་རུ་རིན་པོ་ཆེ་ཁོང་རང་ཡང་མཛད་པ་སྟོན་ཅེས་པོ་ལ་ཅང་གང་སྐྱོན་མ་ནི་མེད་པ་ཡིན་ཀྱག་སྐྱོད་ད། དེ་སོང་པ་གཏམ་ནི་ཚད་མར་གྱུར་པ་སོང་པ་སང་ན་ཉེ་རང་རང་བཞིན་པོ་ཁོང་བདེན་པ་རང་ངོ་མ་ཡིན་ནོག་ཞུས་ཀྱང་ཉེ་རང་མི་ཡུལ་འཛམ་བུ་གླིང་འཇིག་རྟེན་འདི་ནས་ཁ་ཕེབས་ས་མཛད་དེ་འགྲོ་དོན་ཅི་དང་ཅི་ཞིག་བསྐྱངས་ཏེ་མཛད་པ་འཕྲིན་ལས་ཅི་དང་ཅི་ཞིག་ཡོད་ནའང་དེ་ཏན་ཏན་རང་ཁོ་རང་ང་དང་དེ་དུས་སི་ནང་ང་དེ་བསོད་བདེ་ཅན་ནི་མི་ཀུན། དེ་ང་དང་བྱིན་རླབས་ཅན་ནི་མི་ཀུན། དེ་བསོད་ནམས་ཅན་ནི་མི་ཀུན་ལ་མཇལ་ཁ་དངོས་སུ་ཐོབ་པ་མཛད་དེ། དེ་ན་ང་དང་མང་པོ་ཞིག་དག་པའི་ཞིང་ང་འདྲེན་ན་མཛད་ཀྱག་ལ། མང་པོ་ཞིག་གི་ང་དང་རང་ཡི་རང་སེམས་མངོན་དུ་འགྱུར་ར་མཛད་ཀྱག་དེ་བོ་ཉེ་རང་ཡི་དྲག་པོ་བསྟན་ས་ལ་དྲག་པོའི་འཕྲིན་ལས། འོ་ཞི་བ་བསྟན་ས་ལ་ཞི་བའི་འཕྲིན་ལས། དགེ་སློང་གི་མཛད་པ་བསྟན་ས་ལ་དགེ་སློང་གི་མཛད་པ། སྔགས་པའི་མཛད་པ་བསྟན་ས་ལ་སྔགས་པའི་མཛད་པ། རབ་ཏུ་བྱུང་བའི་མཛད་པ་བསྟན་ས་ལ་རབ་ཏུ་བྱུང་བ། ཁྱིམ་པའི་སྡེ་སྐྱོང་ས་ན་ཁྱིམ་པའི་སྡེ། དེ་ཟུག་གི་ཉེ་རང་འཇིག་རྟེན་ནི་མིའི་ཁ་ཅི་ཞིག་དེ་ནས་གནས་སྟངས་ཅིག་ཡོད་ན་དེ་ནང་བསྟུན་ཏེ་ཉེ་རང་མཛད་པ་འཕྲིན་ལས་ག་ཟུག་ཞིག་བསྟན་དགོས་ཤེས་ཡོད་ན་དེ་ཡོད་དགོས་ཤེས་ཡོད་མཁན་ནང་བཞིན་ནས་ཉེ་རང་མཁྱེན་ཏེ་བསྟན་ན་མཛད་མཁན་ཅིག་ཡིན་ནོ་གསུངས་ཏེ་ད། ཡིན་ན་ཡང་དེ་ཙམ་མུ་ཅོར་སྤངས་ཏེ་འབྲི་བར་བྱ་ཟེར་ན་སྙིང་པོ་དེ་ན་མ་མཐུན་མཁན་ཅིག་རྩ་བའི་ཞིག་ཡོད་ན་དེ་ནི་དེ་ཚང་མའི་ནང་སྐུ་བ་མང་པོ་ཞིག་ང་དང་ཉ་རང་ཉོ་གི་ཀ་ར་ཀོ་རེ་ཀ་ར་ཀོ་རེ་སྐྱོན་མང་པོ་ཞིག་འདུག་ཅེས་མིན་པ་ཁ་གྲངས་དེ་ནི་རྐྱང་ད་ཉེ་རང་རང་ག་ཟུག་ཞིག་ཡིན་མིན་ཟེར་མཁན་པོ་ང་ཡ་ཡིད་ཆེས་ཆ་རག་དེ་ཟུག་ཞིག་ཁ་ནས་དེ་ནི་འབྲི་ཡ་མཛད་དེ་ཟེར་ཏེ་ད་དེ་བརྩམ་པར་དམ་བཅའ་བའོ་ཡིན་ཀྱག་ཞོ་ད་ལེ། འོ་ཡ། ད་དེ་ནང་མཉམ་པོ་དེ་ནི་ང་དང་གུ་རུ། ད་དེ་གཙོ་བོ་དེ་ནི་ང་དང་གུ་རུ་རིན་པོ་ཆེ་ཡ། དེ་ནས་གུ་རུ་ད་མགོ་མ་ཡང་གཅིག་ཞུ་དགོས་ཤེས་ཅིག་ཁག་ཆེན་མོ་ཞིག་འདུག་ད་དེ་རིང་ང་དང་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་ཟེར་མཁན་པོ་གཉིས་ཀ་སོང་ད་ནོག་དེ་ནང་མཉམ་པོ་ཞོར་ལ་དེ་ནས་གུ་རུ་རིན་པོ་ཆེ་དང་གུ་རུ་མཚན་བརྒྱད་ཟེར་ཏེ་ཡོང་ནོག་པ། དེ་ནས་ཡིན་མཁན་པོ་ལ་གཅིག་ཡིན་མཁན་ལ་དེ་ནས་གུ་རུ་མཚན་བརྒྱད་ཟེར་ཏེ་ཡོངས་གྲགས་སུ་འགྱུར་ར་ནོག་ད་གུ་རུ་མཚན་བརྒྱད་པོའང་ཡིན་ན་ཟུག་གི་དེ་ནས་གུ་རུ་རིན་པོ་ཆེ་མཚན་དེ་ནས་བརྒྱ་གྲངས་ཤིག་ཡོད་ཟེར་ཏེ་གསུང་བ་ཟེར་ཏེ་འདུག་བ། དེ་ནས་ཕྱག་དཔེ་ཁ་ཅིག་གི་ནང་། སོང་པ་སང་ནས་ད་དེ་བོ་དེ་ནས་ང་དང་བརྒྱ་ནང་བརྒྱད་པའི་ནང་ནས་དེ་ན་བརྒྱད་པོ་ཁག་ཆེན་མོའི་ཚུལ་ལ་དེ་ནས་ང་དང་གུ་རུ་རིན་པོ་ཆེ་མཚན་ནང་འབྲེལ་ཡོད་མཁན་ནི་ད་དེ་ཟུག་གི་ང་དང་ཅི་ཆོག་ག་རེད། ད་གུ་རུ་མཚན་བརྒྱད་ཟེར་ཏེ་ཡོངས་གྲགས་སུ་གྱུར་ཡོད་དེ་ནོག་ད་དེ་བོའི་སྐོར་ལ་དེ་ནས་ཙ་པིག་ཞིག་ཞུ་ཡིན་བསམ་ཡ་ལེ། དེ་ན་ད་དག་ས་ཡི་ང་དང་གུ་རུ་མཚན་བརྒྱད་པའི་ནང་ང་མགོ་མ་ཁོ་རང་ང་དང་གུ་རུ་པདྨ་འབྱུང་གནས་ཞུ་ཡོད་ཀྱག་གཅིག་གུ་རུ་སམ་བྷ་ཝ་ཞུ་མཁན་ནང་གཉིས། གུ་རུ་པདྨ་རྒྱལ་པོ་དང་གསུམ། གུ་རུ་རྡོ་རྗེ་གྲོ་ལོད་དང་བཞི། གུ་རུ་ཉི་མ་འོད་ཟེར་དང་ལྔ། གུ་རུ་ཤཱཀྱ་སེང་གེ་དང་དྲུག་གུ་རུ་སེང་གེ་སྒྲ་སྒྲོགས་དང་བདུན། གུ་རུ་བློ་ལྡན་མཆོག་སྲེད་བཅས་དེ་ནི་བརྒྱད་པོ་ལ་གུ་རུ་མཚན་བརྒྱད་ཞུ་ཡོད་ཀྱག་ཡིན་ཅེས་པོ་གུ་རུ་གཅིག་ཡིན་མཁན་ལ་མཚན་དེ་ནི་ང་དང་སྐུ་ཚེ་གཅིག་གི་ནང་ང་མཚན་བརྒྱད་ཐོག་ནས་མཛད་པ་འཕྲིན་ལས་མ་ནི་ཤུགས་ཆེན་མོ་དེ་ནི་བརྒྱད། འོ་དེ་ཙོགས་ད་བརྒྱད་ཚ་ཆད་མེད་ཀྱག་པ་ཡིན་ན་དེ་ན་ཤུགས་ཆེ་ཤོས་པོ་བརྒྱད་ཙམ་ཞིག་སྤེལ་ལ་མཛད་མཁན་པའི་བཞག་སྟེ་ཡིན་ཀྱག་ད་ཡོད། སོང་པ་སང་ནས་ད་དེ་དབང་ཁྱེད་ལྟ་ན་གཏེར་སྟོན་ཨོ་རྒྱན་གླིང་པའི་གཏེར་མ་བཀའ་ཐང་བསྡུས་པའི་ལེའུ་དང་པོ་ནང་ང་དེ་ནས་གུ་རུ་མཚན་བརྒྱད་ཀྱི་ལེའུ་ཞུ་མཁན་ཅིག་ཡོང་བ་ཀྱག་ད་དེ་བའི་ནང་ནས་ད་ན་ཅི་གསུང་བ་མཛད་དེ་ཡོད་ཀྱག་ཞུ་ན། གུ་རུ་མཚན་བརྒྱད་བྱོན་ཚུལ་ནི། ད་གུ་རུ་མཚན་བརྒྱད་དེ་ནི་དེ་ཟུག་གི་ང་དང་གུ་རུ་མཚན་བརྒྱད་ཅིག་གི་ཐོག་ནས་མཛད་པ་འཕྲིན་ལས་སྐྱོང་བ་མཛད་ཚུལ་པོ་ཅི་ཡིན་ཀྱག་ཞུ་ན། ཁམས་གསུམ་སེམས་ཅན་བདེ་ལ་བཀོད། གུ་རུ་པདྨ་འབྱུང་གནས་ཡིན་ཞུ་ཡོད་ཀྱག་མགོ་མ་བོ་ཧེ། ད་ང་དང་གུ་རུ་པདྨ་འབྱུང་གནས་ཞུ་མཁན་པོ་ཅི་ནོག་ཟེར་ན་ཁམས་གསུམ་མའི་སེམས་ཅན་ཚང་མ། ཁམས་གསུམ་མའི་སེམས་ཅན་འདོད་པ་ཁམས་པ་གཟུགས་ཀྱི་ཁམས་པ་གཟུགས་མེད་ཁམས་པ་ཟེར་ཏེ་ཞུ་ནོག་ད་དེ་ཙོགས་པའི་སེམས་ཅན་ཚང་མ་ཁྱེད་དེ་ན་སྐྱིད་པོ་ཡོང་ཅེས་ཤིག་ག་ཐབས་སྟན་ན་མཛད་མཁན་པའི་བཞག་སྟེ་ཞུ་ནོག་ཧེ། དེ་མེད་ན་ང་དང་བདེ་བ་ལ་བཀོད་ཟེར་ཏེ་དེ་ན་དམིགས་བསལ་ལས་ཅིག་ཨང་བ་ཨི་ཁ་ནས་བཏགས་སེ་ཨང་བ། དེ་འོ་ཞེས་ཁྱེར་དང་ཅི་ཞིག་ཅང་གང་མེད་ཀྱག་པ། ཡིན་ནའང་དེ་ནས་གུ་རུ་པདྨ་འབྱུང་གནས་སི་སྤྲུལ་པ་སྟན་ན་མཛད་དེ། ཁམས་གསུམ་མའི་སེམས་ཅན་ཚང་མ་སྡུག་བསྔལ་ལས་ཐར་ཅེས་སི་ཕིའ་ཐབས་པོ་སྟན་ན་མཛད་མཁན་པའི་བཞག་སྟེ་དེ་བོ་ལ་གུ་རུ་པདྨ་ཟེར་ཏེ་པདྨ་འབྱུང་གནས་ཟེར་ཏེ་ཞུ་བའི་ཞུ་ཀྱག་ཅིག་དེ་ནས་བསྟན་པའི་བདག་པོ་ཆོས་ཀྱི་རྗེ་གུ་རུ་པདྨ་སམ་བྷ་ཡིན་ཟེར་ཏེ་གསུང་བ་མཛད་དེ་འདུག་བ། ད་བསྟན་པའི་བདག་པོ་ཞུ་ན་མཉམ་པོ་སངས་རྒྱས་སི་བསྟན་པ། སངས་རྒྱས་སི་བསྟན་པ་ཟེར་མཁན་པོ་དེ་ནི་སློབ་དཔོན་དབྱིག་གཉེན་ནི་མངོན་པར་མཛོད་དེ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཅན། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ཏེ་གསུང་བ་མཛད་དེ་ནོག་ཡ་ལེ། དོན་དག་པོ་དེ་བོ་ནོག་སངས་རྒྱས་སི་བསྟན་པ་ཟེར་མཁན་པོ་ག་ཟུག་ཞིག་ག་ང་དང་ངོས་འཛིན་ཆོག་ག་ས་ནོག་ཟེར་ན། དགོན་པ་ལྷ་ཁང་ཡོད་མཁན་གཅིག་པུ་ཞིག་ག་སྐྱོ་ད། དེ་ནས་ང་དང་ཁང་པའི་སྒོ་དར་ལྕོག་ཡོད་མཁན་གཅིག་པུ་ཞིག་ག་སངས་རྒྱས་སི་བསྟན་པ་ཟེར་ཏེ་དེ་གཅིག་པུ་ཞིག་ག་ཟེར་ར་མེན་ནོག་ཧོ་མ་ན་ནོག་དེའང་སངས་རྒྱས་སི་བསྟན་པ་ཡོད་མཁན་རྟགས་ཤིག་བསྟན་ཏེ་ནོག་ཕི་ལོག་ནས། ཡིན་ན་ངོ་མ་འོ་དེ་ན་སངས་རྒྱས་སི་བསྟན་པ་ཟེར་མཁན་པོ་ལམ་སྡེ་སྣོད་གསུམ་ལ་འཆད་ཉན་བཅོ་མཁན་ནང་དེ་ནས་རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་བཅོ་མཁན་ཞུ་ནོག་དོན་དག་པོ་ཁྱེད་དེ་ན་མདོ་སྡེའི་སྡེ་སྣོད་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་དེ་ཚང་མ་ཁྱེད་དེ་ན། དཔེ་ཆ་ཐོས་བསམ་བཅོ་མཁན་དཔེ་ཆ་སློབ་སྦྱོང་བཅོ་མཁན། དེ་ན་དེ་འོ་ལ་ཉམས་ལེན་བཅོ་མཁན་པོ་ལ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་ལྷག་པ་ཞུ་སེ་ལམ་བསླབ་པ་གསུམ་ལ་ཉམས་ལེན་བཅོ་མཁན་ཅིག་ཡོད་ན། དེ་ནས་དེ་བོ་སངས་རྒྱས་སི་བསྟན་པ་ཡོད་དེ་ནོག་དེ་བོ་ལ་སངས་རྒྱས་སི་བསྟན་པ་ཟེར་ར་ནོག་གསུང་བ་ནོག་དེ་བོ་གསུངས་པ་སང་ནི། ད་དེ་ཙོགས་ཀྱི་དེ་ནི་གུ་རུ་རིན་པོ་ཆེ་བསྟན་པའི་བདག་པོ་ཡིན་ཞུ་ནོག་ད་བསྟན་པའི་བདག་པོ་ཡིན་མཁན་པའི་བཞག་སྟེ་ཆོས་ཀྱི་རྗེ་ཟེར་ནོག་བསྟན་པའི་བདག་པོ་ཆོས་ཀྱི་རྗེ། ད་བསྟན་པ་བོ་ཁྱེར་ཏེ་ན་ཆོས་ཁོ་རང་པོ་ཡིན་ནོག་དེ་བས་དེ་ན་འགོ་ཁྲིད་ཙོགས་པོ་ཉེ་རང་རང་བཞུགས་སེ་ཡིན་པ་སང་ན་གུ་རུ་པདྨ་སམ་བྷ་ཝ་ཟེར་ཏེ་ཡིན་ཞུ་ཡ་ད། སྐྱོན་གྱིས་མ་གོས་སྡེ་སྣོད་གསུམ། གུ་རུ་པདྨའི་རྒྱལ་པོ་ཡིན་ཟེར་ཏེ། དེ་ནི་ཉེ་རང་དེ་ནི་ང་དང་སྐྱོན་ནི་གོས་པ་ཅང་གང་ཉེ་རང་སྐྱོན་མ་ནི་མེད་མཁན། དེ་ནས་སྡེ་སྣོད་གསུམ་མ་མཁས་པའི་རང་བཞིན་ཅན་ནང་། འོ་དེ་ནས་དེ་བོ་ལ་ཉམས་ལེན་ཡོད་མཁན་ནི་རང་བཞིན་ཅན་གྱི་བླ་མ་ཞིག་ཡིན་པ་སང་ན། དེ་ནས་གུ་རུ་པདྨ་རྒྱལ་པོ་ཟེར་ཏེ་ཞུ་ཡེ་ཞུ་ཡོད་ཀྱག་ད། བདེ་བ་ཐམས་ཅད་སྐུ་ལ་རྫོགས། གུ་རུ་རྡོ་རྗེ་གྲོ་ལོད་ཡིན་ཟེར་ཏེ། དེ་ནས་གུ་རུ་རྡོ་རྗེ་གྲོ་ལོད་པོ་ཁྱེར་ཏེ་བདེ་བ་ཚང་མའི་སྐུ་ཡི་ཁ་བདེ་བ་ཚང་མ་རྫོགས་སུ་ཡོད་མཁན། ད་རྡོ་རྗེ་གྲོ་ལོད་ང་དང་ཅི་ལོ་ང་དང་ཞལ་སྦྱོར་རེ། ད་ང་དང་ཨི་ཟུག་གི་ཁྱུད་དེ་ཙ་དེ་ཡོད་མཁན་ཅིག་ཡོད་དེ་ཡིན་ཀྱག་ལེ། འོ་ཐུག་ད་ཅི་ནོག་ཟེར་ན། དེ་ནས་བདེ་བ་ཚང་མ་སྐུ་བདེ་བ་ཚང་མ་ཚར་ཚར་རེ། ཅི་ཚང་མར་བདེ་བ་ཚང་མ་ཐོབ་ཚར་མཁན་པོ་ཡིན་པ་སང་ན། དེ་ནས་དེ་བའི་མཛད་པ་བོ་ལ་དེ་ནས་ང་དང་གུ་རུ་རྡོ་རྗེ་གྲོ་ལོད་ཟེར་ཏེ་བཏགས་ན་མཛད་དེ་ནོག་དེ་ནས་གུ་རུ་རྡོ་རྗེ་གྲོ་ལོད་དེ་ཡིན། སྐྱོ་ད། དེ་ནས་ཐེག་ཀུན་མཉམ་ཉིད་ནམ་མཁར་བརྡལ། གུ་རུ་ཉི་མ་འོད་ཟེར་ཡིན་ཟེར་ཏེ། ད་ཐེག་པ་ཐམས་ཅད་ཞུ་ནོག་ང་དང་ལམ་ཚིར་ཀ་འུན་ལ་ཁྲིད་དེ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 ་ཁྱེར་ཅེས་ཅན་ནི་ཚིར་ཀ་ཡོད་དེ་ནོག་པ། དེ་ཚང་མ་ལ་ཁྱེར་ཏེ་ན། དེ་ནས་ནམ་མཁའ་ཙོགས་པ་པད་ང་དང་ཁྱབ་ཆེན་མོའི་ནང་ནས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་དོན་རྒྱ་ཆེན་མོ་ཅིག་མཛད་པ་སང་ན། དེ་ནས་ཉི་མའི་འོད་ཟེར་པོའང་ཉི་མའི་ང་དང་འཛམ་བུ་གླིང་གི་མུན་པ་ཚང་མ་སེལ་ཅེས་སི་ཕི་ཡ་ཚང་མ་ལ་ཁྱབ་པ་སང་ན། དེ་ཙོགས་པ་དེ་ནི་གུ་རུ་འོ་ཉི་མའི་འོད་ཟེར་ཟེར་ཏེ་མཚན་བཏགས་སོ་ཡིན་ནོག་ཞུ་ཡོད་ཀྱག་ད། སྐུ་ལུས་གཅིག་ལ་བཀོད་པ་བརྒྱ། གུ་རུ་ཤཱཀྱ་སེང་གེ་ཡིན་ཟེར་ཏེ། དེ་ནི་གུ་རུ་ཤཱཀྱ་སེང་གེ་བོ་ཁྱེར་ཏེ་ན་སྐུ་ལུས་གཅིག་གི་ནང་བཀོད་པ་མ་ནི་ང་དང་ད་མཛད་པ་འཕྲིན་ལས་མ་ནི་སྣ་མིན་སྣ་ཚོགས་བརྒྱ་ཕྲག་དེ་ནས་དེ་ཟུག་ཡོང་མཁན་འདུག་དེ་སོང་པ་སང་ན་གུ་རུ་ཤཱཀྱ་སེང་གེ་ཡིན་ནོག་རིགས་དྲུག་ཀུན་ལ་ཆོས་སྒྲ་སྒྲོག་གུ་རུ་སེང་གེ་སྒྲ་སྒྲོག་ཡིན་ཞུ་ཡོད་ཀྱག་ད། གུ་རུ་རིན་པོ་ཆེ་གསུང་པོ་ཁྱེར་ཏེ་ན་གཅིག་གསུང་བ་ན་མཉམ་པོ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་ལ་ཁྱབ་ཐུབ་པའི་ཞུ་ཡང་། དེ་སོང་པ་སང་ན་གུ་རུ་སེང་གེ་སྒྲ་སྒྲོག་ཡིན་ཟེར་ཏེ། སེང་གེ་སེ་སྐད་ཅིག་བཏང་པ་ནང་ནགས་སི་ནང་ཡོད་མཁན་ཚང་མའི་ནང་ཁོ་ཁྱབ་ཐུབ་པའི་ཀྱང་སྐྱོ་ད། འོ་དེ་ཙོགས་དེ་ནི་གུ་རུ་སེང་གེ་སྒྲ་སྒྲོག་ཡིན་ཟེར་ཏེ། ཤེས་བྱ་ཐམས་ཅད་མཁྱེན་མཛད་པའི། གུ་རུ་བློ་ལྡན་མཆོག་སྲེད་ཡིན་ཟེར་ཏེ། ད་གུ་རུ་རིན་པོ་ཆེ་དོན་དག་པོ་དེ་བས་ནོག་པ་ཡིན། གུ་རུ་རིན་པོ་ཆེ་སངས་རྒྱས་ངོ་མ་ཡིན་པ་སང་ན། ཤེས་བྱའི་ཆོས་ཚང་མའི་ཅི་ཡིན་མཁན་ཚང་མ་ང་དང་འཁོར་བའི་རང་བཞིན་མྱ་ངན་ལས་འདས་པའི་རང་བཞིན་ཚང་མ་མཁྱེན་ཚར་མཁན་ཅིག་ཡིན། དེ་སོང་པ་སང་ན་དེ་ནི་གུ་རུ་བློ་ལྡན་ཡིན་ཞུ་རུང་། ད་བློ་ཚང་མའི་ནང་ནས་བློ་རྒྱལ་ཤོས་པོ། རིག་པ་ཚང་མའི་ནང་ནས་རིག་པ་རྒྱལ་ཤོས་པོ། ཀ་བོ་ང་དང་རང་རིག་ཡེ་ཤེས་ཞུ་ཡོད། ཀ་བོ་ང་དང་རང་ཡི་རང་བཞིན་མཁྱེན་ཐུབ་མཁན་ཡིན། ཀ་བོ་ང་དང་ནུས་པ་ཆེ་ཤོས་པོ་ན་ཆེ་ཤོས་པོ་ཐོབ་མཁན་ཡེ་ཤེས་པོ། ཉེ་རང་མཁྱེན་པའི་ཡེ་ཤེས་ཡིན། འོ་བརྩེ་བའི་རང་བཞིན་ཡིན། དེ་ནས་ང་དང་ད་ནུས་པའི་རང་བཞིན་ཅན་ཡིན། དེ་ཙོགས་ཀྱི་མཁྱེན་བརྩེ་ནུས་གསུམ་ལྡན་དེ་ཡིན་མཁན་ནི་བླ་མ་གུ་རུ་རིན་པོ་ཆེ་ཉེ་རང་ཡིན་པ་སང་ན་གུ་རུ་བློ་ལྡན་མཆོག་སྲེད་ཡིན་ཞུ་ཡོད་ཀྱག་ད་དེ་སྐྱོད་པ་སང་ན་དོན་དག་པོ་གུ་རུ་མཚན་བརྒྱད་ཟེར་ཏེ་ཡོང་ང་ནོག་ཡིན་ན་ཡང་དོན་དག་པོ་ཁྱེར་ཏེ་ན་གུ་རུ་རིན་པོ་ཆེ་མཛད་པ་གཅིག་གི་ནང་ང་། སྐུ་གཟུགས་གཅིག་གི་ནང་དེ་ནི་མཛད་པ་སྣ་མིན་སྣ་ཚོགས་མང་པོ་ཞིག་སྤྲུལ་ཏེ་བསྟན་ན་མཛད་པ་སང་ནི། འོ་དེ་ཟུག་གི་བྱས་ས་ད་གུ་རུ་མཚན་བརྒྱད་ཟེར་ཏེ་ཡོང་བ་དེ་ཡང་སྐྱོ་ད་ལེ། དེ་སོང་པ་སང་ནི་ད་ཁག་ཆེ་ཤོས་ང་དང་དེ་འོ་ནོག་རྣམ་ཐར་པོ་མཇལ་དགོས་ཤེས་ཅན་བསམ་ཤེས་ཁག་ཅན་རག་དེ་ནི་རྣམ་ཐར་རི་མཚན་པོ་ལ་ཡིད་ཆེས་གསུམ་ལྡན་ག་ཟུག་བས་ཞུ་ཡོད། དེ་ནི་རྣམ་ཐར་རི་མགོ་བ་ཁྱེར་ཏེ་ན་མཆོད་བརྗོད་ནང་བརྩམ་པར་དམ་བཅའ་བ་ན་མཉམ་པོ་རགས་ཏེ་གུ་རུ་མཚན་བརྒྱད་ཟེར་མཁན་པོ་དོན་དག་དེ་ཟུག་ཞིག་ག་གོ་ཡོད་ཀྱག་བསམ་མཁན་ནི་ཐུགས་བསམ་གྱི་སྐོར་བ་ས་ལ་མཛད་ཟེར་ཏེ་ཞུ་ཅེས་དང་། དེ་ནས་ཡོང་ཅེས་ཅན་ནི་བདུན་ཕྲག་གུན་ནི་ནང་ང་དེ་ང་དང་ཡི་རྣམ་ཐར་པོ་ཀུ་ལེ་ཀུ་ལེ་ཅོས་ཏེ་ཙམ་ཉན་ཅི་ཉན་ཅིག་དེ་ནས་ང་རང་ཧ་གོ་མཁན་ཅིག་ཞུ་ཡིན། གཞན་ད་དེ་ནས་ཡི་རྣམ་ཐར་པའི་ནང་ད་རུང་ང་རང་ཧ་མ་གོ་མཁན་མ་མང་པོ་འདུག་དྲང་པོ་མ་བཤད་པ་ཡ་ལེ། དེ་ནས་མང་པོ་རྒྱུས་ཆ་མི་རུག་ད་ར་ཅི་ཡིན་ནས་བསམ་ཅེས་སང་མང་པོ་འདུག་ང་དེ་སོང་པ་ས་ནས་ད་ཀུ་ལེ་ཀུ་ལེ་དེ་ནི་ཙམ་ཉན་མཁན་ཅིག་རང་ཧ་གོ་མཁན་པོ་འོ་དེ་ཟུག་གི་དེ་ནི་ཞུ་ཅེས་སེ་འབད་བརྩོན་བྱོན། དེ་ནི་དེ་ན་ན་མཉམ་པོ། དེ་ན་ཉེ་ཞ་ཐོས་བསམ་མཛད་མཁན་ཚང་མ་དེ་ནི་ཚང་མའི་སང་ང་ལ་སྤྲོ་བ་ནང་དགའ་བ་སྐྱེ་དགོས་ཤེས་ཅན་ཡིན་ནོག་དེ་རིང་ནས་ཕན་ལ་ཉེ་ཞ་དེ་ནི་རེ་བ་ཡིན་ནོག་ཀ་བོ་ཁྱེར་ཏེ་ན་གུ་རུ་རིན་པོ་ཆེ་སྐུ་ག་ཟུག་ཅིག་མཇལ་ལ་ཡོད་ནང་སྐུ་ཆེ་ཆུང་གི་ཁྱད་མི་རུག་སྐུ་གསར་རྙིང་གི་ཁྱད་མི་རུག་འོ་དེ་ན་གཙོ་བོ་ཁྱེར་ཏེ་ན་རིའི་མགོ་ཡིན་ཞིག་ཡ་དེ་ནི་ང་དང་ནགས་གསེབ་པའི་ནང་ཡིན་ཞིག་དཀར་བའི་ནང་ཅང་ཁྱད་མི་རུག་ཡིན་ནའང་ཁག་ཆེ་ཤོས་པོ་ཅི་ནོག་གུ་རུ་རིན་པོ་ཆེ་རྣམ་ཐར་མཇལ་དགོས་ཤེས་ཆེན་པོ་ཁག་ཆེན་མོ་ཡིན་ནོག་ཁག་ཆེ་ཤོས་པོ་ཅི་ནོག་ང་དང་གུ་རུ་རིན་པོ་ཆེ་དད་པ་ཡོད་ན་དད་པ་རྩེ་གཅིག་ཏུ་སླེབས་དགོས་ཤེས་པོ་ཁག་ཆེན་མོ་ཡིན་ནོག་ཁག་ཆེ་ཤོས་པོ་ཅི་ནོག་ཀ་བོ་ང་དང་གུ་རུ་རིན་པོ་ཆེ་དད་པ་སྐྱོ་ད་ན་དེ་ནས་དད་པ་འགྱུར་བྱ་མེད་མཁན་ནས་དད་པ་ཞིག་སླེབས་དགོས་ཤེས་ཆེན་ཁག་ཆེན་མོ་འདུག་དེ་ཕི་ཡ་ད་རྣམ་ཐར་པོ་མཇལ་དགོས་ཤེས་ཆེན་མ་ཁག་ཆེན་མོ་འདུག་བསམ་དེ་ཡ་ལེ། དེ་ན་ཉེ་ཞ་ཚང་མས་དག་ས་ཚགས་པ་ནང་པའི་ཆོས་སྐུལ་ཚོགས་པ་ནང་བརྒྱུད་དེ་གུ་རུ་རིན་པོ་ཆེ་གཟུངས་སྔགས་བགྲངས་སེ་དེ་ནི་མ་ནི་འབུམ་མང་པོ་མང་པོ་གྲངས་ཀ་མང་པོ་ས་ལ་ཚར་ཏེ་ཡིན་ནོག། ད་རུང་ཡིན་ནའང་དེ་ནི་གུ་རུ་རིན་པོ་ཆེ་གསོལ་བ་བཏབ་པ་མཛད། ང་ཏང་ཚང་མ་སྡིག་པ་བསགས་མཁན་ནི་མི་རྐྱང་རྐྱང་ཡིན་ནོག། སྡིག་ལས་རྐྱང་རྐྱང་ཅོ་མཁན་ཡིན་ནོག། བདེན་པ་ཡིན་ནོག། དྲང་པོ་བཤད་ན་ཡ། འཇིག་རྟེན་འཁོར་བའི་ནང་ང་ད་དེ་བས་སང་སྡིག་པ་མ་ནི་ཅི་ཡོད། ད་ཉེ་ཞ་ཚང་མ་རང་རང་རྒྱུས་སེ་ནོག། རང་ཙམ་ཅིག་སྡིག་པ་བསགས་ཏེ་ཟེར་མཁན་པོ་རང་རྒྱུས་སེ་ནོག་ཡ། རེ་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 ཕིང་སེ་བཏང་དགོས་ཤེས་མེད་ཀྱག། རང་རང་རང་ཡིད་དུ་བཅོས་ན་རང་ཙམ་ཅིག་སྡིག་པ་བསགས་ཏེ་རག། ད་གུ་རུ་རིན་པོ་ཆེ་རྣམ་ཐར་འབྱོར། དེ་ནི་གུ་རུ་རིན་པོ་ཆེ་སྐུ་བསྒོམ། བཛྲ་གུ་རུ་སོགས། འོ་དེ་ཟུག་བཅོས་ཏེ་དེ་ནི་སྡིག་པ་དག་ཤིག་བསམ་མཁན་ནི་དེ་ནི་དེ་བོ་ཐབས་ལ་འབད་བརྩོན་བཅོས་ཟེར་དེ་ལེ། ང་ཏང་རང་དགོན་པ་ལྷ་ཁང་ཀུན་ནི་ནང་གུ་རུ་རིན་པོ་ཆེ་ཆེན་མོ་ཅི་ཕེ་བཞེངས་ཏེ་ནོག། གུ་རུ་རིན་པོ་ཆེ་སྐུ་ཚར་པོ་ཀ་ཟུག་ག་ཡོངས་ཏེ་ནོག། དེ་བོ་ང་ཏང་རང་སྒོམ་ཆེས་སི་ཕེ་ཡང་འདུ་ཁང་ན་སྐུ་བཞེངས་ཏེ་ནོག། མ་ནི་མི་ཡ་ལྟ་ན་བཞེངས་ཏེ་མེད་ནོག། ང་ཏང་རང་ང་དེ་ཙོགས་གུ་རུ་རིན་པོ་ཆེ་སྐུ་སེམས་ན་དེ་ཙོགས་ཤིག་དྲན་ཆེས་སི་ཕི་ཡ་ང་ཏང་ཕི་ལོག་ནས་བཞེངས་ཏེ་ནོག་མེ་ནེ། གུ་རུ་རིན་པོ་ཆེ་སྐུ་མེད་ཀ་མེད་འདུ་ཁང་ཅིག་ན་དེ་ན་གུ་རུ་རིན་པོ་ཆེ་སྐུ་བཞེངས་དགོས་ཤེས་སི་རྒྱུ་མཚན་ཅང་གང་མེད་ཀྱག། སྔན་མ་སངས་རྒྱས་སི་སང་འདུ་ཁང་ན་གུ་རུ་རིན་པོ་ཆེ་སྐུ་བཞེངས་དགོས་ཟེར་ཏེ་གསུངས་ཏེ་མེད་ཀྱག། ཡིན་ནའང་ཅི་ཕི་ཡ་བཞེངས་ཏེ་ནོག། ང་ཏང་རང་སྒོམ་ཆེས་སི་ཕི་ཡ། ཅི་ཕི་ཡ་བཞེངས་ཏེ་ནོག། ང་ཏང་རང་གི་ཕྱག་མཆོད་འབུལ་ཞུ་ཆེས་སི་ཕི་ཡ། འོ་དེ་སོང་པ་སང་ནི་ད་དེ་ནི་དེ་ཟུག་ཞིག་གི་ཕི་ཡ་ང་ཏང་གུ་རུ་རིན་པོ་ཆེ་སྐུ་བཞེངས་ཏེ་ནོག། དེ་ཟུག་ཞིག་གི་ཕི་ཡ་ང་ཏང་རང་གུ་རུ་རིན་པོ་ཆེ་བསྒོམས་ཏེ་གུ་རུ་རིན་པོ་ཆེ་མཆོད་པ་ཕུལ་དགོས་ཤེས། ཕྱག་ཕུལ་དགོས་ཤེས། འོ་དེ་ནི་གསོལ་བ་བཏབ་དགོས་ཤེས། སྨོན་ལམ་བཏབ་དགོས་ཤེས། དད་པ་བཅོ་དགོས་ཤེས། འོ་ད་དེ་ཚང་མ་ཁག་ཆེན་མོ་ཡིན་ཀྱག་ཞུ་ད། དེ་སོང་པ་སང་ནི་ཉེ་ཞ་གུ་རུ་རིན་པོ་ཆེ་སྐུ་དག་ས་ཚགས་པ་སྐུ་སྒོམ་མཁན་མང་པོ་ཡོད་འགྲོ། གུ་རུ་རིན་པོ་ཆེ་དེ་ནི་ང་ཏང་ཁྲིད་ཞུས་ཏེ་བསྙེན་པ་སྐྱེལ་ལ་མཛད་མཁན་མང་པོ་ཡོད་འགྲོ། གུ་རུ་རིན་པོ་ཆེ་དབང་མང་པོ་ཞུས་ཚར་ཀྱག། གུ་རུ་རིན་པོ་ཆེ་ལུང་མང་པོ་ཐོབ་ཚར་ཀྱག། ཁྲིད་མང་པོ་ཐོབ་ཚར་ཀྱག། ཡིན་ན་ཡང་དེ་ནི་ང་ཏང་ཆོས་གུ་རུ་རིན་པོ་ཆེ་སྒོམ་ཆེས་པོ་ད་རུང་ཡིན་ནའང་ཉུང་མ་ནི་མང་སོང་སྟེ་མེད་ཀྱག། གུ་རུ་རིན་པོ་ཆེ་གཟུངས་སྔགས་བསགས་ཆེས་པོ་ཉུང་མ་ནི་མང་སོང་སྟེ་མེད་ཀྱག། ཅི་ཡ་ཟེར་ན་ང་ཏང་སྡིག་པ་རང་མང་སོང་སྟེ་ཧ། དེ་སོང་པ་སང་ཉེ་ཞ་རང་སྡིག་པའི་སྡིག་ཅན་ཡིན་མིན་ཟེར་མཁན་པོ་རང་ན་རང་རྒྱུས་ཆ་དགོས། རང་ཙམ་ཅིག་སྡིག་ཅན་ཡིན་ཅེས་རག་ཟེར་མཁན་པོ་རང་ན་རང་ལྟ་མཛད། སུ་ཡོད་ད། དེ་ནས་རང་ན་རང་བསམ་པ་གཏོང་། འོ་ད་ང་ཏན་ཏན་ལ་ཡིན་ན་རག། ང་སྡིག་ཅན་ཅིག་ཡིན་ན་རག། ངས་སྡིག་པ་ཅི་མ་ཆོ། ད་ངས་གཟུགས་པོའི་ཁ་ནས་སྡིག་པ་ཙམ་མ་བསགས། ཁའི་ཁ་ནས་སྡིག་པ་ཙམ་མ་བསགས། སེམས་པའི་ཁ་ནས་སྡིག་པ་ཙམ་མ་བསགས་ད། ད་རང་ནང་རང་ང་དེ་ནས་རང་ན་རང་ལྟ་ལྟ་ཅེས་སི་དུས་ཤིག་ཁ་སླེབས་ས་ན་མཉམ་པོ་དེ་ནས་བདེན་པའི་རང་ད་རང་ན་རང་འགྱོད་པ་སྐྱེས་སེ། འོ་ད་དེ་རིང་ཚགས་པ་ནས་ཟེར་མཁན་ཅིག་ཡང་མ་ཡོང་། ཟེར་ན་ཉན་ཅེས་སི་འདོད་པ་ཡང་མ་ཡོང་། ད་ཅི་ན་མ་ན་དེ་རིང་ད་ང་ཏང་ཨི་ཙོགས་ཤིག་ཚོར་ར་ན་མཉམ་པོ་སེམས་པ་ད་ནི་སྐྱིད་པོ་དེ་ཙམ་ཞིག་མེད་རག། ད་རང་ཅིག་ཅོ་དགོས་ཤེས་ཅི་རག་བསམ་སྟེ་དེ་ནི་དེ་ཙོགས་ཐུགས་བསམ་དེ་ཡོང་བ་ན། དེ་ནི་དེ་བའི་ཁ་ནས་འགོ་འཛུགས་བཅོ་ཨ་མཛད་དེ་ཡ་ལེ། དུས་རྒྱུན་དུ་གུ་རུ་རིན་པོ་ཆེ་སྒོམ་མ་མཛད། གསོལ་བ་སྨོན་ལམ་སྙིང་ནས་བཏབ་པ་མཛད། གསོལ་བ་སྨོན་ལམ་རྒྱང་རིང་ནས་བཏབ་ན་དེ་ནི་ང་ཏང་ཙམ་ཞིག་རྒྱང་རིང་ཡོད་ནའང་དེ་ལ་ཉེ་རིང་མ་ནས་མེད་པ་ནོག། གུ་རུ་རིན་པོ་ཆེ་ཐུགས་རྗེ་གཟིགས་པ་བོ་ད་རེས་ཞུ་མཁན་ཙོགས་ནོག། ག་བོ་ཁྱེད་དེ་ན་དེ་ནི་གུ་རུ་རིན་པོ་ཆེ་གསུང་ཆོས་ཤིག་སལ་ན་མཉམ་པོ་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་གོ་ཐུབ་པའི་གསུང་འདུག་བ། འོ་དེ་བོ་ཡིན་ནོག་ཡ། གསོལ་བ་སྨོན་ལམ་སྙིང་ནས་བཏབ་ན་དེ་ནི་གུ་རུ་རིན་པོ་ཆེ་མངོན་སུམ་དུ་མཇལ་ཅེས་སི་སྐབས་ཐོབ་ཅེས་ཡིན་ནོག། ཅི་ཡ་ཟེར་ན་ང་ཏང་རང་ཡང་སེམས་པའི་སྒྲིབ་སེམས་ཡོད་མཁན་ནི་སྒྲིབ་པ་བོ་མེད་མཁན་ཆ་ནོག་པ། རང་གཟུགས་པོའི་ཁ་ནས་བསགས་མཁན་ནི་སྡིག་པ་བོའི་སྒྲིབ་སེ་ནོག་པ། རང་ཁའི་ཁ་ནས་བསགས་མཁན་ནི་སྡིག་པ་བོའི་སྒྲིབ་སེ་ནོག་པ། ཚང་མའི་སང་ཁག་ཆེ་ཤོས་རང་སེམས་པའི་ཁ་ནས་བསགས་མཁན་ནི་སྡིག་པ་བོའི་སྒྲིབ་སེ་ཡོད་པ་སང་ན་གུ་རུ་རིན་པོ་ཆེ་མཇལ་རྒྱུ་མེད་ད་ནོག་པ། ཁ་ནས་མཇལ་ལེ། ལོ་མང་པོའི་རིང་ང་སྒོམ་ཕིན་པ་ཅང་མཇལ་རྒྱུ་མི་རུག་ཟེར་ཅེ་ནོག་ཁ་ཅིག་གིས། མཇལ་ཅི་མཇལ་ལོ་མང་པོའི་རིང་ང་སྒོམ་མ་ནང་སྒོམ་སྟངས་མ་ཤེས། སྒོམ་ཚུལ་མ་ཤེས། སྒོམ་དགོས་ཤེས་ཅན་ནི་དགོས་པ་ནང་རྒྱུ་མཚན་མ་ཤེས་ས་སྒོམ་མ་མཛད་དེ་སྒོམ་དེ་ན་ཁོ་ཡོང་ཅེས་མ་ནོག་པ། དེ་ནས་དེ་བར་པའི་ནང་ང་དད་པ་ནང་ཡིད་ཆེས་ཀུན་ནས་ནང་འགྱུར་བྱ་སླེབས། སོང་པ་ས་ནས་ང་ཏང་འགྱུར་བྱ་མེད་མཁན་ནི་དད་པ་ཞིག་སླེབས་ཡིན། གུ་རུ་རིན་པོ་ཆེ་རྩེ་གཅིག་ཏུ་གསོལ་བ་སྨོན་ལམ་བཏབ་སེ་དེ་ནི་འགྱུར་བྱ་མེད་མཁན་ནི་དད་པ་ནང་མཉམ་པོ་ཆོས་དགེ་བ་སྒྲུབ་པ་ཐུབ་ན་ཏན་ཏན་ལ་ཞག་ཞིག་ང་ཏང་གུ་རུ་རིན་པོ་ཆེ་སྐུ་མཇལ་ཅེས་ཡིན་ནོག། ཞལ་དངོས་སུ་མཇལ། གསུང་དངོས་སུ་ཐོས། དེ་ནས་ད་རང་སྡིག་པ་དག་གི་ནི་དུས་ཤིག་ཡང་སླེབས་པ་ཧྲི་ཅེས་ཡིན་ནོག། འོ་དེ་སྐྱོད་པ་དེ་བོ་ཁག་ཆེན་མོ་ཡིན་ནོག་ཡ་ལེ། དེ་ན་ཡང་མང་པོ་ཞིག་ཅང་ཞུ་ཅེས་མི་རག། ཚང་མས་ཙམ་ཉན་མཁན་ད་ཡོང་ཚད་ཅི་ནས་བདུན་ཕྲག་གཅིག་ཚགས་པ་ཞིག་ག་དེ་ནས་ངེད་ཅག་ཚང་མས་ད་མ་ནས་ཐད་པོ་ནང་དགའ་མོ་ནང་མཉམ་པོ་དེ་ནས་གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་བཏབ་དགོས་ཤེས་པོ་ཁག་ཆེན་མོ་ཞིག་ཡིན་ཀྱག། དེ་ནས་ཀུ་ལེ་ཀུ་ལེ་ད་རྣམ་ཐར་མཇལ་ལ་ནོག། དེ་ནས་དེ་ཁ་ནས་དད་པ་མང་ང་མང་ང་འཕེལ་ཅེས་དང་བསམ་བློ་མང་ང་མང་ང་ཡོང་ཅེས་དང་སྤྲོ་བ་ཤུགས་ཆེན་མོ་ཆེན་མོ་ཡོང་ཅེས་དང་། དེ་ནས་རང་ན་རང་ཉི་མ་བདུན་ཕྲག་རེ་རེ་ནང་དེ་རིང་ངི་ད་སྔོན་གོ་མའི་བདུན་ཕྲག་པའི་བཞག་སའི་ཨི་རྟིང་མ་ཡོང་ཅེས་བྱས་ནས་བདུན་ཕྲག་ཚགས་པ་མ་སྐྱིད་པོ་ཡོང་སྟེ་གུ་རུ་རིན་པོ་ཆེ་སྐོར་བོ་མང་ཉུང་ཅིག་ཧ་གོ་སྟེ་བསམ་སྟེ་དེའོ་དྲོད་མ་ཡོལ་བ་སོང་། དེ་ནས་ཡང་དེ་རྟིང་མ་བའི་བདུན་ཕྲག་པའི་ཐུ་དེ་དེ་བས་སང་དྲོད་ཆེ་རག་ད་ནི་བསམ་སྟེ་འོ་དེ་ཟུག་ཡོད་ན་རང་ན་རང་ང་ནང་ནས་བདེ་སྐྱིད་ཤར་ར་ན་དེ་ནི་བདེན་པའི་རང་ང་ད་དེ་སང་ཡང་དགོས་ཤེས་ཅན་ཅིག་ཅི་ཡོད། འོ་དེ་སོང་པ་ང་དང་རང་གཞན་ཚང་མ་ཆོས་བཤད་མཁན་ནི་མི་ཞིག་ཡིན་འགྲོ། ཉན་མཁན་ནི་མི་ཞིག་ཡིན་འགྲོ། སུ་ཞིག་ཡིན་ན་ཡང་ང་དང་ཚང་མ་བདེ་སྐྱིད་ཅིག་གི་ཕི་ཡ་ཐོས་བསམ་བཅོས་སེ་ཡིན་ནོག། འོ་དེ་ནི་དེ་བ་ཉི་མ་རེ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 ་ནང་ང་བདེ་སྐྱིད་རང་ན་རང་ང་བཙལ་དགོས་ཤེས་འབད་དགོས་ཤེས་ཆེན་པོ་ཁག་ཆེན་པོ་ཡིན་ཀྱག། འོ་དེ་ཟུག་ཞིག་ཞུ་ཅེས་ཡིན། དེ་ནས་ཚང་མ་ལ་འཇུ་ལེ་ཞུ་ཅེས་དང་། ཨོ། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞིང་། བར་ཆད་ཀུན་སེལ་མཐུ་སྟོབས་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་འདྲེན་པར་ཤོག། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་གཤེགས་པ་དང་། བཟང་པོ་སྤྱོད་ཕྱིར་དེ་འདྲའི་ས་དག་ལ། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག། བདག་གཞན་དུས་གསུམ་དགེ་བ་ཅི་བསགས་པ། ནམ་མཁའི་མཐའ་ལས་གྱུར་པའི་འགྲོ་བ་རྣམས། བླ་མེད་ཐེག་པ་ཆེན་པོའི་སྒོར་ཞུགས་ནས། ཀུན་ཀྱང་རྡོ་རྗེ་འཛིན་པའི་ས་ཐོབ་ཤོག། ཆོས་དབྱིངས་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ། བདག་སོགས་སེམས་ཅན་ཐམས་ཅད་ཀྱི། དུག་གསུམ་ཟད་དང་རྟོགས་པ་ཡི། འགྲོ་དྲུག་སེམས་ཅན་མ་ལུས་པ། སྐུ་ལྔ་ཡོངས་རྫོགས་སངས་རྒྱས་མྱུར་དུ་ཤོག། འཁོར་འདས་དུས་གསུམ་བསགས་དང་ཡོད་པའི་རྒྱུ། གདོད་ནས་ལྷན་སྐྱེས་སེམས་ཀྱི་དཀྱིལ་འཁོར་དུ། བདེན་གཉིས་ཟུང་འཇུག་རྡོ་རྗེ་འཆང་གི་སྐུ། འཇིག་རྟེན་མགོན་པོའི་དགོངས་པ་ཐོབ་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། རྣམ་དག་གངས་རི་དག་གིར་དགེ་བ་འདིས། རིན་ཆེན་དམ་པ་ཕྱོགས་བཅུར་འགྱེད་པ་དང་། འཇིག་རྟེན་མི་ཤེས་གཏི་མུག་དང་བྲལ་ཞིང་། མཐར་ཕྱིན་སངས་རྒྱས་ཡིད་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པ་སྟོབས་ཀྱིས་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདིས། བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག། ཡ་ཇུ་ལེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།